ད་ཅི་ལྟ་གི་ར་ཡོད་རྒྱུ་ད་ཅི་འདི་དཔེ་ཆ་ཅི་ཤོག་ངོས་ཕལ་ཆེར་འུ་ཆོ་གང་ན་འཇུག་བསྡད་ཡོད་གི་ཟེར་ན་ཤོག་ངོས་འདི་49འི་ཐོག་ན་ཡོད་གི་མོ་ར། དེ་ན་ཅི་སློབ་ཁྲིད་ཅུང་འགོ་བརྩམས། དེ་རིང་ཅི་ཡིན་འདི་གསལ་བྱེད་ཀྱི་དབྱེ་བ། གསལ་བྱེད་ཀྱི་དབྱེ་བ་ནང་ནས་ཡིན་གྱི་ན་ཁི་སྒྲ་འདོན་སྟངས་ཀྱི་སྐོར་ནས་ཅི་སློབ་ཐུན་འདི་ངུ་མོ་ནང་བཤད་དང་། ད་གསལ་བྱེད་ཀྱི་དབྱེ་བ་འདི་ཡིན་གྱི་ན་ཕྱོགས་བཞི་གི་སྒོ་ནས་ཁི་དབྱེ་བ་འབྱེད་དགོས། གཅིག་ཡིན་གྱི་ན་སྒྲ་འདོན་སྟངས་ཀྱི་ཆ་ནས་དབྱེ་བ་འབྱེད་པ་ར། གཅིག་དང་སྒྲ་དང་རྙོག་སྒྲ་ཡིན་མིན། གཅིག་སྲོག་ཆེན་དང་སྲོག་མེད། སྐྱེ་གནས་འདི་ཆོ་གསུམ་པོ། དེས་ན་ད་ཅི་སྒྲ་འདོན་སྟངས་ཆ་ནས་ཡིན་ན་ཅི་ཁ་སང་བཤད་གོ་ནོ་དེ་ལ་དབུགས་རྒྱུན་དེ་ལ་བཀག་འགོག་ཆགས་པ་དང་བཀག་འགོག་སེལ་བའི་ཐབས་ཚུལ་དེ་ལ་ཡིན་གྱི་ན་ད་སྒྲ་གི་འདོན་སྟངས་ཟེར། ད་དེ་ལ་ཡིན་གྱི་ན་སྒྲ་འདོན་སྟངས་ཆ་ནས་ཡིན་ན་ད་འགག་པའི་སྒྲ། ན་སྒྲ། ལྡིར་སྒྲ། འགག་ལྡིར་གྱི་སྒྲ། ཐ་སྒྲ། ཡོད་ཀ་འདར་སྒྲ། དེ་ནས་ཡིན་གྱི་ན་འཁྱུག་སྒྲ། དབྱངས་ཕྱེད་ཀ་དང་བཅས་འདི་ཞེས། ད་ཅི་ཁ་སང་འདི་དགོས་སམ་ཐོག་བཤད་དང་། དེ་གི་ཡིན་གྱི་ན་དབྱེ་ཚུལ་གཉིས་པ་ཁྱེར་སོང་ན་འདི་གི་ཐོག་ན་ཡིན་གྱི་ན་དང་སྒྲ་དང་རྙོག་སྒྲ་དེ་བཤད་དགོས་གི། ད་འདི་ཡིན་གྱི་ན་སྒྲ་ཀློག་པའི་ཚེ་ན་ཟེར། ད་ཡི་གེའི་གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན་མགྲིན་རྩ་འགུལ་བ་དང་མི་འགུལ་བ་དེ་གཞིར་བཟུང་ནས་གསལ་བྱེད་ལ་དང་སྒྲ་དང་རྙོག་སྒྲ་གཉིས་སུ་དབྱེ་དེ་ཟེར་གོ་ནོ་དེ་རེད། ད་འདི་གཙོ་བོ་ཁི་ག་མགྲིན་རྩ་འགུལ་མི་འགུལ་འདི་བཤད་གོ་ནོ་ར། མགྲིན་རྩ་འགུལ་མི་འགུལ་ཟེར་གོ་ནོ་འདི་ཁ་སང་ཅི་ཉིན་རྟགས་ནང་ན་ཅི་ཡིན་གྱི་ན་མགྲིན་བཅུ་ལད་མོ་བྱེད་པ་དེ་ད་དེ་འགུལ་མི་འགུལ་དེ་གཞིར་བཟུང་ནས་གསལ་བྱེད་ལ་དང་སྒྲ་དང་རྙོག་སྒྲ་གཉིས་སུ་དབྱེ་དེ་ཡིན། ད་མཚམས་འདི་ཐོན་ན་ཅི་ཡིན་གྱི་ན་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་འབྱེད་པའི་ཚེ་ན། ཁི་ག་དབྱངས་དང་གསལ་བྱེད་གཉིས་ཁྱད་པར་འབྱེད་པའི་ཚེ་ན་ཕྱོགས་གསུམ་གྱི་སྒོ་ནས་ཡོད་ཅེས་བཤད་གི་ཡོད་གི་མོ། དེ་དུས་ཡང་ཕྱིར་ན་མགྲིན་རྩ་འགུལ་མི་འགུལ་འདི་དབྱངས་དང་གསལ་བྱེད་གཉིས་ཀྱི་ཁི་ག་ཁྱད་པར་འབྱེད་བྱེད་ཀྱི་གཞི་རྩ་ཟིག་བཟུང་ནས་བཤད་ནས་མོ། ད་འདིར་ཡང་ན་གསལ་བྱེད་ཀྱི་ཡི་གེ་ལ་ཡང་མགྲིན་རྩ་འགུལ་བ་དང་མི་འགུལ་བ་གཞིར་བཟུང་ནས་གསལ་བྱེད་ལ་དང་སྒྲ་རྙོག་སྒྲ་གཉིས་སུ་དབྱེ་བ་དེ་བཤད་དགོས་འདི། ད་འདི་ཡིན་གྱི་ན་ཕལ་ཆེར་འགལ་བ་འདྲ་མ་ཟིག་གི་སོང་ཡོད་འདུག་ཁ་སང་ཅི་བཤད་དུས་གི་དབྱངས་ཀློག་པའི་ཚེ་ན་མགྲིན་རྩ་འགུལ་བ་དང་། གསལ་བྱེད་ཀློག་པའི་ཚེ་ན་མགྲིན་རྩ་མི་འགུལ་བར་ཟེར་ནས་ཁི་གི་ཐད་བཤད་གི་ཡོད། ད་དེ་རིང་འདིར་བཤད་གི་ནོ་འདི་ཡང་གསལ་བྱེད་བཤད་པའི་ཚེ་ན་ཡང་མགྲིན་རྩ་འགུལ་མི་འགུལ་བཤད་གི་ཡོད་གི། དེ་ན་གསལ་བྱེད་ཀྱི་ཡི་གེ་ལ་མགྲིན་རྩ་འགུལ་བ་ཡོད་ནི་རེད་དེ་ཟེར་ནི་རེད། ད་འདི་གི་མགྲིན་རྩ་འགུལ་མི་འགུལ་འདི་ར། དབྱངས་དང་གསལ་བྱེད་ཀྱི་བཤད་གི་ནོ་མགྲིན་རྩ་འགུལ་མི་འགུལ་འདི་གཉིས་གཅིག་རེད། ད་འདི་ར་བཤད་གོ་ནོ་དེ་གི་ད་ཁི་གཉིས་ཀ་བཤད་གོ་ནོ་དབྱངས་དང་གསལ་བྱེད་གཉིས་ཀྱི་ཁྱད་པར་འབྱེད་བྱེད་པོ་རྩ་བའི་གཞི་རྩ་མགྲིན་རྩ་འགུལ་མི་འགུལ་འདི། ཆི་ཟིག་གོ་ནོ་ད་སྒྲ་ཡང་འཇུག་གི་སྒོ་ནས་སྒྲ་ཡང་འཇུག་ར་དོག་འཇུག་གི་སྒོ་ནས་ཙི་གེ་ཟིག་ཁ་འབྱེད་དགོས་ནི་དེ་མོ་ཟིག་ར། ད་སྤྱིར་བཏང་ང་ཡིན་གྱི་ན་བཤད་གོ་ནོ་ཡོད། ད་བྱེ་བྲག་བཏང་ང་བས་བཏང་ན་གསལ་བྱེད་ཀྱི་ཡི་གེའི་ནང་ན་ཡང་མགྲིན་རྩ་འགུལ་བ་ལས་བྱུང་བའི་གསལ་བྱེད་ཀྱི་ཡི་གེ་འགའ་རེ་ཡོད་གི་དེ་ཟེར་གོ། དེ་གི་ད་ཁ་རྩང་གི་དབྱངས་དང་གསལ་བྱེད་གཉིས་ཁྱད་པར་མགྲིན་རྩ་འགུལ་མི་འགུལ་དེ་བཤད་བཏང་ན། ན་གསལ་བྱེད་ཀྱི་ཡི་གེ་ལ་ད་མགྲིན་རྩ་མི་འགུལ་བའི་ཁྱབ་དེ་རེད་མོ། ན་འདི་གི་སྟེང་ན་མགྲིན་རྩ་འགུལ་མི་འགུལ་བཤད་གོ་ད་འདི་ཆི་ན། ད་འདི་ཡིན་གྱི་ན་དེང་སང་ལྟ་སྐྱེ་པོ་ཆེ་ན་མགྲིན་རྩ་འགུལ་མི་འགུལ་ཟེར་གོ་ན་ཁི་གཉིས་ཀ་ཨ་ཞིག་ན། ཨ་ཨ་ཨ། ཨ་ཨ་གི་སྒྲ་འདི་མགྲིན་རྩ་འགུལ་བ་དང་། ད་ཨ་མེད་པའི་སྐབས་སུ་ཡིན་གྱི་ན་མགྲིན་རྩ་མི་འགུལ་བ་དེ་བཤད་གོ་གི་མོ། དེ་ལྟ་འདི་གི་དང་སྒྲ་དང་རྙོག་སྒྲ་འདི་གི་ཁྱད་པར་ཆི་བཤད་གོ་གི་ཟེར་ན། དང་སྒྲ་ཡིན་ན་མགྲིན་རྩ་མི་འགུལ་བ་དང་རྙོག་སྒྲ་ཡིན་ན་མགྲིན་རྩ་འགུལ་དེ་ཟེར་གོ་མོ། ཁུག་བཤད་ཆོག་ད་ཅི་བཤད་གོ་ནི་ཅི་ཞིག་ལ་སྒྲ་ལྡན་ཟེར། ཅི་ཞིག་ལ་སྒྲ་མེད་ཟེར་ཟེར་ནའང་ཆོག་གོ། ཅི་ཞིག་ལ་དང་སྒྲ་ཟེར། ཅི་ཞིག་ལ་རྙོག་སྒྲ་ཟེར་ཟེར་ནའང་ཆོག་གོ། གཙོ་བོ་ཁུག་ཡིན་གྱི་ན་མགྲིན་རྩ་འགུལ་མི་འགུལ། གལ་ཏེ་གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན་མགྲིན་རྩ་འགུལ་བའི་སྒྲ་ཡིན་ན་དེ་སྒྲ་ལྡན་གྱི་ཡི་གེ་ཡིན་པ་དང་། གསལ་བྱེད་ཀྱི་ཡི་གེ་ཀློག་པའི་ཚེ་ན་མགྲིན་རྩ་མི་འགུལ་བ་ཡིན་ན་སྒྲ་མེད་ཀྱི་ཡིན་གྱི་ན་གསལ་བྱེད་ཀྱི་ཡི་གེ་ཡིན་པ་ད་དེ་བཤད་གོ། ད་ཨ་ཅི་ཀློག་སོང་ན་ཡི་གེ་གང་གི་ཁྱད་པར་ཟེར་ན་ཨ་ཅི་ཚང་མ་གི་ཤེས་གི། ཀ་དང་ག་གཉིས་ཀྱི་ཁྱད་པར། ཀ་དང་ག་གཉིས་ཀྱི་ཁྱད་པར། ཏ་དང་ད་གཉིས་ཀྱི་ཁྱད་པར། པ་དང་བ་གཉིས་ཀྱི་ཁྱད་པར། ད་པ་ཟེར་ནོ་ར་བ། གཅིག་ག་པ་གཅིག་ག་བ། ཀ་ག། ཏ་ད། ཅ་ཇ། ཀ་ག། དེ་གཉིས་ཀྱི་ཁྱད་པར། དེ་གི་ད་ག་ཇ་ད་བ་ཛ་ཌ། འདི་ཚོ་ཚང་མ་ཕྱིར་ན། ཨོ་ལ་སྒྲ་ལྡན་གི། ད་འདི་གི་ནང་ན་རྙོག་སྒྲ་ཟེར་ན་ཆོག་གོ། ཁ་མགྲིན་རྩ་འགུལ་བའི་གསལ་བྱེད་ཀྱི་ཡི་གེ་ཡིན་དུ་ཟེར་གོ། ད་ཀ་ཡིན་ན་ཆོག་གོ། ཅ་ཏ་པ་འདི་ཚང་མ་ཡིན་ན་སྒྲ་མེད་ཀྱི་ཡི་གེ་དེ་འཇོག་གོ་གི་ཡ་ཆོག། དེ་ཁན་འཇོག་གོ་གི་ཡི་གེ་དེ་རེད། དེ་ན་ད་གསལ་བྱེད་ཀློག་པའི་ཚེ་ན་ཁུ་ཆི་ལྟ་གི་ན་ད་ངས་ད་ཀློག་དུས་གི་འཇི་ན་ཨ་དེ་བཞག་ཡི་ཀློག་བཏང་ནི་ད་ག་ག་ཅི་སྟེ། པ་བ། ད་ད། ད་གསལ་བྱེད་རང་ངོས་ནས་ཀློག་ན་ཆི་མོ་ཟིག་ཡིན་དགོས་ཟེར་ན། གཅིག་ག་ག་གཅིག་ག་ག་དེ་མོ་ཟིག་གི་ཁྱད་པར། ག་ག་ག་པ་བ་བ། དེ་ནས་ཁུ་གི་ད་བཤད་ཆོག་ན་མོ། དེ་མོ་ཟིག་གི་སྒྲ་ཡོད་གི་དེ་ཟེར་གོ་གི། ད་གལ་ཏེ་ཡིན་གྱི་ན་ཀ་དང་ཨ་གཉིས་ཀྱི་ཁྱད་པར་ལྟ་རྒྱུ་ན་བྱུང་ན་ཀ་ཨ་ཀ་ཀ་ཨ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 ། ད་འདི་ཀ་དེ་ཁོ་ཡིན་གྱི་ན་ཨ་འགྲེང་ས་མི་འགོ་བ་རེད་མོ། ཨ་ན་འགྲེང་ས་འགོ་བ་ར། ཞིག་ས་གི་མོ། འདི་གཉིས་ཁྱད་པར་ཞིག་ས་གི། ད་ཅིག་ཀ་དང་ག་གཉིས་ཀྱི་ཁྱད་པར་བཤད་དེ་གི་ཆི་ལྟ་དགོས་ན་གཅིག་ག་ཀ་ཀ་ག་ཀ་ག་དེ་མོ་ཟིག་མ་ད་ཁྱད་པར་མེད་གི་དེ་ཟེར་གོ་གི། ད་འདི་ཁིར་གི་འཇི་ན་གཞུང་ལུགས་ཀྱི་སྟེང་ནས་ངོ་སྤྲོད་ཡེད་དེ་གི་ངོ་སྤྲོད་ཡེད་གོ་གི། ད་ཨ་ཆུ་བོད་ཀྱི་སྐད་ཀྱི་ནང་ན་འདི་སྒྲ་ལྡན་སྒྲ་མེད་ཀྱི་ཁྱད་པར་ཡོད་ནོ་དེ་གི་ད་ཨ་ཆུ་ཞིག་ས་བོ་ཞིག་གི་ད་ཀ་ག་ད་མོ་ཡིག་ཡི་གེ་ཚང་མ་ད་སྒྲ་ལྡན་གྱི་ཡི་གེ་རེད་ཡ། འདི་ར་ཞིག་གི་ནོ་རྙོག་དྲ་རེད། ད་ག་ཛ་ད་བ་ཅན་པོ་ནི། རྒྱ་ཅན་པོ་ནི། དེ་གི་ད་སྒྲ་ལྡན་སྒྲ་མེད་འདི་ཡིན་གྱི་ན་སྐད་ཆ་ད་ང་ཆོའི་སྐད་བརྡ་རུ་ཁ་ནང་ན་དེ་ཁ་བཤད་གོ་གི། རྒྱ་སྐད་གི་ཡིན་གྱི་ན་པེ་ཅིན་སྐད་ལྟ་བུ་མཚོན་གྱི་ན་དང་སྒྲ་མིན་ད་རྙོག་དྲ་མེད་གི་དེ་ཟིག་བཤད་གོ་ནི་ད། དང་སྒྲ་རྙོག་དྲ་གི་ཁྱད་པར་འདི་རྒྱ་ནག་པེ་ཅིན་སྐད་ལ་ལྟ་བུ་མཚོན་གྱི་ན་མེད་གི་དེ་ཟེར་གོ་གི། ད་ཁི་ཆོའི་ནང་ན་ཀ་མིན་ད་ག་ཟིག་འདི་ཡི་གེ་འདི་ཡོད་ནི་མ་རེད། ཅ་ཡོད་ནི་རེད། རྒྱ་ཟིག་འདི་ཡོད་ནི་མ་རེད། ཏ་ཡོད་ནི་རེད། ད་ཟིག་ནོ་སྒྲ་གདངས་འདི་ཡོད་ནི་མ་རེད། ས་ཡོད་ཀྱི་རེད། ཟ་ཡོད་ཀྱི་མ་རེད། པ་ཡོད་ཀྱི་རེད། བ་ཟིག་འདི་ཡོད་ཀྱི་མ་རེད། རྒྱ་སྐད་པེ་ཅིན་སྐད་ཀྱི་ནང་ན། འདི་ཆི་རེད་ཟེར་ན་ཁ་སྒྲ་ལྡན་སྒྲ་མེད་ཀྱི་ཁྱད་པར་དེ་རྒྱ་ནག་པེ་ཅིན་སྐད་ལྟ་བུ་མཚོན་གྱི་ན་མེད་གི་དེ་ཟེར་གོ་གི། དེ་ནས་ད་ཡིན་གྱི་ན་ཁི་ཆོ་ཡིན་གྱི་ན་ས་ཟེར་ན་ར་ས། ག་ཟེར་ན་ར་ག་དེའི་ཁྱད་པར་དེ་ཤེས་གི་མེད་ནོ་འདི། ད་ཨ་ཆུ་བོད་ཀྱི་སྐད་ལ་དེ་ལྟ་བུ་ཡོད་ནོ་དེ་གི་དེར། དེ་གི་བོད་ཀྱི་སྐད་ཆ་ནང་ནས་ར་བཤད་ཆོག་ན་མོ་ཡང་ལྷ་སའི་སྐད་ལ་མེད་གི་དེ་ཟེར་གོ་གི། ཁྱོད་ལྷ་ས་ཁྱོད་སོང་མཉམ་པར་ཟེར་ཤོག་ལྷ་སའི་སྐད་ཀྱི་ནང་ན་ཡང་ཆི་རེད་ན་དང་སྒྲ་དང་རྙོག་དྲ་འདི་གི་ཁྱད་པར་འདི་མེད་གི་དེ་ཟེར་གོ་གི། ད་ད་ག་བཞག་ག་ར་ག་རྐྱང་གི་ག་གཉིས་ཀ་ལྷ་སའི་སྐད་ཀྱི་ནང་གི་སྒྲ་གདངས་གཅིག་རེད་ཅང་པོ་རེད། ཀ་བ་གི་ཀ་དང་ང་ཆོ་བ་ག་གི་ཟེར་ནོ་དེ་ར། ང་ཆོ་བ་ག་གི་ཟེར་མི་ཐུབ་གི་རེད། ང་ཆོ་ག་གི་ཟེར། ཁྱོད་ལྷ་ས་ཆི་གི་ཉོ། ཨ་མདོ་ཁྱད་པར་ཞིག་ཡོད་གི་མོ། ཀ་དང་ག་ད་ཀ་ར་ད་ག་བཞག་ག་ས་ག་བཏགས་སྒ། ར་ག་བཏགས་རྒ། ལ་ག་བཏགས་ལྒ། འདི་ཨ་མདོ་སྐད་མང་ཆེ་བ་ནི་སྒྲ་གདངས་གཅིག་མཉམ་སོང་ཟིག་ད་ར། ཚང་མ་སྒྲ་གདངས་ཀྱི་ཁྱད་པར་ཡོད་པ་འདྲ་འདྲ་རེད། ཚང་མ་ག་ག་ག་རེད། གཅིག་ག་ཀ་རེད། གཅིག་ག་ག་ཀ་ར་ག་གཉིས་ཀ་ཨ་མདོ་སྐད་ཆ་ནང་ནས་ཞིག་ཁྱད་པར་ཡོད་ནི་རེད། ད་ལྷ་སའི་སྐད་ཀྱི་ནང་ཁྱད་པར་མེད་གི་དེ་ཟེར་གོ། ཀ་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 ས་ཀ་བཏགས་སྐ་ར་ཀ་ལ་ཀ་བཏགས་ལྐ་ར་ཀ་ར་ཀ་བཏགས་རྐ་ར་ཀ་དེ་འདྲ་རེད་ཟེར་གི་ཡོད་རེད། ཁྱོད་ལྷ་ས་ཁྱོད་སོང་བ་མཉམ་པར་ཞོག་གཞུང་ལུགས་ཀྱི་སྟེང་ནས་དེ་ཁའི་འགྲེལ་བཤད་བརྒྱབ་ཡོད་རེད། དེ་ཕལ་ཆེར་དེ་ཡིན་རྒྱུ་རེད་བསམ་གི་ངས། ད་ཡི་གེ་འབྲི་བའི་ཚེ་ན་ཁྱེད་ཚང་མ་ད་ད་ག་ང་ཆོ་ག་གི་ག་ད་ག་ཟེར་ག་རེད། ས་ག་བཏགས་སྒ་ཡིན་ན་ས་ག་བཏགས། ལ་ག་བཏགས་ལྒ་ཡིན་ན་ག་རེད། སྐད་ཆ་ཀློག་པའི་ཚེ་ན། ངག་ནས་ཀློག་པའི་ཚེ་ན་སྒྲ་གདངས་ཚང་མ་གཅིག་མཉམ་ཡོད་རེད། ད་ག་བཞག་ག་ར་ག་བཏགས་རྒ། ས་ག་བཏགས་སྒ། དེ་གི་ད་ག་རྐྱང་གི་ག་ཀ་ཀ་ཀ་ཨ་མདོ་སྐད་ཀྱི་ནང་ན་ཀ་ཀ་རེད། ག་ག་རེད་མོ་ར། ཅི་ཤེས་ག་འོ་དེ་གི་ད་སྒྲ་ལྡན་སྒྲ་མེད་ཟེར་གོ་ནོ་ཆོག་གོ། དང་སྒྲ་རྙོག་དྲ་གི་ཁྱད་པར་འདི་སྐད་རིགས་ཁ་ཅིག་ག་ཡོད་ལི་སྐད་རིགས་ཁ་ཅིག་ག་མེད་ནི་དེ་གི་ཁ་ཁྱད་ཆོས་ཟིག་ར། ད་རྒྱ་ནག་པེ་ཅིན་སྐད་ལ་འདི་གི་ཁྱད་ཆོས་མེད་དུ་ཟེར་གོ། དེང་སང་གི་རྒྱ་ནག་པེ་ཅིན་སྐད་ལ། སྔོན་ཆད་ཡོད་ནི་དེང་སང་ཉམས་སུ་ད་གཅིག་མེད་དུ། ཅི་བོད་སྐད་ལྟ་བུ་མཚོན་གྱི་ན་ར་ལྷ་སའི་སྐད་ལ་དང་སྒྲ་དང་རྙོག་དྲ་གི་ཁྱད་པར་མེད་གི་དུ་ཟིག་དཔྱད་རྩོམ་བྲིས་ཡོད་གི། དཔེར་བརྗོད་བཞག་གི་བྲིས་ནས་འཇུག་གི་འདུག་ནི་ད་ཆུག་སོང་བ་ཟ་གི་མཉམ་པར་ཞོག་དེ་ནི་དེ་གི་ད་ཕལ་ཆེར་ན་མོ་ཁྱད་པར་ན་མོ་དུ་མོ་ཟིག་རེད། དང་སྒྲ་རྙོག་དྲ་འདི་གཉིས་ཁྱད་པར། ད་འདི་ཡི་གེ་སྒྲ་གདངས་མཚོན་པའི་ཚེ་ན་ཡི་གེ་ཆི་མོ་ཟིག་རེད་ཟེར་ན་འདི་ཁས་མཚོན་དགོས་གི། ངས་ཨ་ཆེ་བོ་འདི་གི་ཨ་ཆེ་རྒྱལ་སྤྱི་སྒྲ་རྟགས་ཟིག་སྦྱང་དགོས་གི། དེ་གི་ནང་ལྟ་གི་ཨ་ཆེ་རི་མོ་འདི་ཁས་འདི་རེད། ཁ་ཡི་གེ་ཐོག་ན་འདི་ཁས་མཚོན་ནི། ད་འདི་ལྟ་བུ་མཚོན་གྱི་ན། ཀ་རེད་ར། ད་འདི་ལྟ་བུ་མཚོན་ན་སྒྲ་ལྡན་ནི་རྙོག་དྲ་རེད་འདི། ག་རེད། ད་འདི་བ་རེད། ད་འདི་ཚང་མ་སྦ། འདི་ཡིག་ཆ་འདི་པ། སྦ། ད་ཅི་གསལ་བྱེད་ཡང་ཡོད་ནོ་ཆེ་གཏོང་འདྲ། ད་འདི་རེད། ཨ་ཨ་ཨ་བྱེད་དོ། ད་པ། སྦ། ཀ། ག། ད་འདི་ཕྱིར་ན་ཨ་ཅི་བྱེད་གོ་ནོ་རྙོག་དྲ་རེད། འདི་བྱེད་གོ་ནོ་ཡིན་གྱི་ན་ད་འདྲ་བྱེད་གོ་ནོ་དང་སྒྲ་རེད། ད་ཅི། འདི་ཕྱིར་ན་སྒྲ་མེད་ཟེར་ནི་མྱིང་བཏགས་པ། འདི་ཡིན་གྱི་ན་སྒྲ་ལྡན་ཟེར་ནི་ཁ་ཅིག་མྱིང་བཏགས། ད་ང་ཆོ་ཡིན་གྱི་ན་འདི་ཡིན་གྱི་ན་སྒྲ་ལྡན་གྱི་ཡི་གེ། འདི་སྒྲ་མེད་ཀྱི་ཡི་གེ་དེ་ཟེར་མྱིང་བཏགས། དེ་ནི་ད་ད་ལྟ་བུ་མཚོན་གྱི་ན་འདི་རེད། འདི་ད་རེད། ད། འདི་ཕྱིར་ན་ད་རེད། ད་རེད། འདི། ད་དུང་སྒྲ་ལྡན་གྱི་ཡི་གེ་ནང་གསེས་ན་ད་རུང་ཡི་གེ་ད་རུང་འདི་ཡོད་ནི་འདི། འདི་ག་ཧ་རེད། འདི་འུ་ཆོ་འདི་བ་ཧ་རེད། འདི་འུ་ཆོ་ཙི་གེ་འདི་ད་ངས་ཁྱོད་བཤད་འདི་གཉིས་ཁྱད་པར་ཡང་ཡོང་རྒྱུ་རེད། ད་ཧ། སྒྲ་ལྡན་གྱི་ཡི་གེ་ནང་ན་ནང་གསེས་ཀྱི་རིགས་གཉིས་ཡོད་ཀྱི་རེད། ད་འདི་གཉིས་ཀ་ཡིན་གྱི་ན་ད། ད་རུང་གསལ་བྱེད་ཀྱི་ཡི་གེ་མང་ཡོད་གོ་ཅི། ད་འདི་གཉིས་ཀྱི་ཁྱད་པར་འདི་ད་ཡིན་གྱི་ན་སྒྲ་ལྡན་སྒྲ་མེད་ཀྱི་ཁྱད་པར་དུ་གསལ་དགོས་གི། དེ་ཡིན་ནོ་དེ་གི་ད་གསལ་བྱེད་ཀྱི་ཡི་གེ་ལ་ཡིན་གྱི་ན་ཁི་ཡང་རིགས་གཉིས་སུ་ཡིན་ནོ་འདི་ཡིན་གྱི་ན་མགྲིན་རྩ་འགུལ་མི་འགུལ་ཆ་ནས་གཞིར་བཟུང་ནས་གསལ་བྱེད་ཀྱི་ཡི་གེ་ལ་ཡིན་ན་རིགས་གཉིས་ཏེ། གཅིག་དང་སྒྲ་ཅན་གྱི་གསལ་བྱེད་ཀྱི་ཡི་གེ་དང་གཅིག་རྙོག་དྲ་ཅན་གྱི་གསལ་བྱེད་ཀྱི་ཡི་གེ་ཟེར་ཁ་ཤས་གོ་ནོ། འདི་གསལ་བྱེད་ཀྱི་ཡི་གེ་དབྱེ་བ་མཛད་ཚུལ་གཉིས་པ་མོ་རེད། དེ་ནས་ད་གསུམ་པ་མོ་འདི། འདི་སྲོག་ཆེམ་དང་སྲོག་མེད་དུ་ཟེར་གོ་ཀ། སྲོག་ཆེམ་སྲོག་མེད་ཟེར་གོ་ནོ་འདི་ཕྱིར་ན་བརྗོད་པའི་རླུང་ཤུགས། ད་སྒྲ་འདོན་དུས་ཟེར་གོ་འདི། སྒྲ་འདོན་དུས་ཟེར་ན་གསལ་བྱེད་ཀྱི་ཡི་གེ་རེ་རེ་བཞིན་དུ་ངག་ནས་བརྗོད་པའི་ཚེ་ན་ཟེར་དེ་བཞེད་ཀྱི། སྒྲ་འདོན་དུས་གསལ་བྱེད་ཀྱི་ཡི་གེ་ངོ་། ད་ཅི་གསལ་བྱེད་ཡི་གེ་བཤད་གོ་ར་ཡང་ང་འོག་གི་འགྲེལ་བ་ནི་མ། གསལ་བྱེད་ཀྱི་ཡི་གེ་རེ་རེ་ངག་ནས་བརྗོད་པའི་ཚེ་ན་ཟེར། ད་སྲོག་ཆེ་ཆུང་ཡིན་མིན་དེ་གཞིར་བཟུང་ནས་དུ། ད་སྲོག་ཆེ་ཆུང་ཟེར་གོ་འདི་ཆི་མོ་ཟིག་གོ་བ་ལེན་གི་ཡོད་གི་ཟེར་ན། ཅི་བརྗོད་པའི་རླུང་ཤུགས་དེ་ཁ་ལས་ཁ་ཆུ་འདི་ལས་རྔུལ་ཆུ་བུད་ལོང་ནོ་འདི་བཤད་གོ་གི་འདི་རེད་ད། འདི་སྲོག་ཆེ་ཆུང་། སྲོག་ཆེ་ཆུང་ཟེར་གོ་ནོ། ད་འདི་ཁ་བརྗོད་པའི་རླུང་ཤུགས་དེ་ཅི་འདི་ག་ཡིན་གྱི་ན་འདིའི་ཐོག་ཡིན་གྱི་ལག་མཐིལ་རྒྱག་གི་ཡོད་དེ་ཁ་སྲོག་ཆེ་བོ་བྱ་གི་ཡོད། བརྗོད་པའི་རླུང་ཤུགས་ཁ་ནང་ཡོང་གི་མེད་དེ་རྔུལ་ཆུ་ཡོང་གི་མེད་ན་ཡིན་གྱི་ན་སྲོག་ཆུང་ངུ་བྱ་གི་ཡོད། ཁ་གཉིས་ཁྱད་པར་འདྲ་མོ། གསལ་བྱེད་ཀྱི་ཡི་གེ་རེ་རེའི་ངག་ནས་ཚོད་པའི་བརྗོད་པའི་ཚེ་ན་བརྗོད་པའི་རླུང་ཤུགས་ཁ་གི་ཕྱི་ཚོ་ཡོང་ནོ་དེ་གི་སྒྲ་གདངས་ཆེ་ཆུང་དུ་གཞིར་བཟུང་ཡིན་དེ་བཏང་ནས། དེ་ནས་ད་ཡིན་གྱི་ན་དྲི་ག་ཟིག་བརྗོད་པའི་རླུང་ཤུགས་དྲག་པོ་ཡིན་ན། ཕྱི་ཚོ་ཡོང་ནོ་དྲག་པོ་ཟིག་ཆེ་བོ་སྲོག་ཆེ་བོ་ཟིག་གོ་ནོ་འདི་ཨ་ཅིག་ཁི་གཉིས་ཀྱི་ཤོག་ཡིན་འདིའི་ཐོག་འདི་ལྟ་བུ་མཚོན་གྱི་ན་གི་ཆེ་ཆུང་རུ་འདི་གི་ཆེ་ཆུང་ཟིག་གོ་ནོ་འདི་འདི་གཉིས་ཀྱི་ཁྱད་པར། པ། ཕ། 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 པ། སྲོག་ཆེ་ཆུང་། སྲོག་ཆེ་ཆུང་ཟེར་གོ་ནོ་གི་ག་ནི་ཡི་གེ་དེ་ག་སྲོག་ཆེ་ཆུང་ཟེར་གཏོང་ན་མ་དོན་འདྲ་མོ། བརྗོད་པའི་རླུང་ཤུགས་དེ་ཕྱི་ཚོ་ཡོང་ན་ཁི་ཁ་ནང་ནི་འདི་ར་ཡིན་གྱི་ན་ཁ་དྲག་པོ་ཟིག་ཡོད་ཀ། ཨོ་དེ་བྱེད་གོ་ནོ་ར་སྲོག་ཆེ་ཆུང་ནི། སྲོག་ཆེ་ཆུང་། སྲོག་ཆེ་ཆུང་འདི་ར་བྱེད་གོ་ནོ་སྲོག་ཆེ་ཆུང་དེ་ཕལ་བྱེད་གོ། དེ་གི་ད། ཏ། ཐ། ཀ། ཁ། ཅ། ཆ། པ། ཕ། ཏ། ཐ། ཀ། ཁ། འདི་གཉིས་ཁྱད་པར། ད་ཨ་ཅེ་བཤད་གོ་ནོ་གི་རྟགས་འཇུག་གི་ནང་བཤད་སོང་ན་འདི་མ་ནིང་གི་ཡི་གེ་ཟེར་གོ་ཀ། ཁ་ཆ་ཐ་ཕ་ཚ་མ་ནིང་ཟེར་གོ་ནོ་འདི། དེ་ལྟ་བུ་ཡིན་ན། དེ་དེར་དེར། དེ་འདི་ད་འདྲ་སྒྲ་ཀློག་པའི་ཚེ་ན་ཡི་གེ་ཀློག་པའི་ཚེ་ན། གསལ་བྱེད་ཀྱི་ཡི་གེ་དེ་ཡིན་གྱི་ན་ཁ་བརྗོད་པའི་ཚེ་ན་བརྗོད་པའི་རླུང་ཤུགས་དེ་གི་ཆེ་ཆུང་དེ་གཞིར་བཟུང་དེ་དང་ནི་ཡང་གསལ་བྱེད་ཀྱི་ཡི་གེ་ལ་རིགས་གཉིས་དང་། གཅིག་སྲོག་ཆེན་གྱི་ཡི་གེ། གཅིག་སྲོག་མེད་ཀྱི་ཡི་གེ་དེ། འདི་བཟུང་། ད་ཁྱེད་དཔེ་ཆ་འདིའི་ཐོག་སོང་ན་ཁུ་གི་འདི་གི་ཁྱད་པར། ད་ངས་འདི་གི་ནང་བྲིས་གཏོང་གྱི་ན། ཨ་ཅེ། རྒྱུན་དུ་གྱི་ན་ད་འདི་གཅིག་བྲིས་གཏོང་གྱི་ན། འདི་ཁ་འབྲི་གྱི། ཁུ་ག་ཡི་གེ་མཚོན་པའི་ཚེ་ན་རྟགས་འདི་ཁ་རྒྱབ་རུང་འདུག་འདི། ད་འདི་ཁ་ཟེར་འདི། འདི་ཁ་ཟེར། འདི་ཀ་རེད་འདི། ཀ་ཁ། ཀ་ཁ། ཁ་ཟེར་འདི་སྲོག་ཆེན་གྱི་ཡི་གེ་ཟེར། འདི་སྲོག་མེད་ཀྱི་ཡི་གེ་ཟེར། དེ་ནས་ཡིན་གྱི་ན་ཕ་ལྟ་བུ་མཚོན་གྱི་ན་ར་འདིར། འདི། འདི་པ་རེད། འདི་ཕ་རེད། པ་ཕ། ཀ་ཁ། དེ་ནས་ཐ་ལྟ་བུ་མཚོན་གྱི་ན་ར་ཁ་ཡི་གེ་འདི་རེད་འདི། འདི། ཏ་ཐ། པ་ཕ། ཀ་ཁ། ད་འདི་གཉིས་ཁྱད་པར། འདི་ཡང་འདི་གཉིས། འདི་གི་ནང་བལྟས་སོང་ན་ད་ཅི་སོ། ད་འདི་ཡིན་གྱི་ན་འདི་གཉིས་ཀྱི་ཁྱད་པར་འདི་ཆི་རེད་ན། སྲོག་ཆེན་སྲོག་མེད་ཀྱི་ཁྱད་པར། འདི་ཧ་ཟེར་ག། འདི་ག། ག། བ། བ། ད། ད། འདི་བརྗོད་པའི་ལུང་ཞིག་ད་འདི་གཉིས་ཁྱད་པར་འདི་ཀ། ཁ། པ། ཕ། ཏ། ཐ། འདི་གཉིས་ཁྱད་པར། འདི་གཉིས་ཁྱད་པར། འདི་གཉིས་ཁྱད་པར་འདི་ད་ཨ་ཅེ་སྲོག་ཆེན་སྲོག་མེད་ཀྱི་ཁྱད་པར། འདི་ར་སྲོག་ཆེན་སྲོག་མེད་ཁྱད་པར། འདི་སྲོག་མེད་ཀྱི་ཡི་གེ་རེད། འདི་སྲོག་ཆེན་གྱི་ཡི་གེ་རེད། འདི་ཧ་འདི་ཡོད་འདི། ད་ཡི་གེའི་ཐོག་ན་འདི་ཁ་མཚོན་གི་ཡོད་ནི། དེ་ད་སྲོག་ཆེན་སྲོག་མེད་ཡི་གེ་མཚོན་ཚུལ་འདི་ཆི་ཟེར་ན་རྒྱལ་སྤྱིའི་སྒྲ་རྟོག་ཐོག་ན་ཨ་ཅེ་དཔེ་ཆ་འདི་ལྟ་བུ་མཚོན་རྒྱུ་ན་ཁི་ག་འདི་ཚེག་འདི་བཞག་ད་འདི། སྐད་བཤད། ད་འདི་ཡིན་གྱི་ན་ཕ་ལྟ་བུ་མཚོན་རྒྱུ་ན་འདི་ཁ་བྲིས་ནི། སྐད་བཤད། པ་ལྟ་བུ་མཚོན་རྒྱུ་ན་འདི་ཁ་བྲིས་ནི་འདི། ད་འདི་ཨ་ནི་འདི་ཕ། པ། འདི་རྟགས་འདི་འདི། ད་འདི་མཚོན་སྟངས་ལ་གི་ན་མཚོན་ཚུལ་ཡིན་གྱི་ན་རིགས་མི་འདྲ་བ་སུ་ཡོད། དང་མ་ཟོ་འདི་ཁ་འབྲི་གོ་གོ། ཆུང་འདི་ཁ་འབྲི། དེང་སང་ཡིན་གྱི་ན་ད་འདི་ཁ་འབྲི་གོ། ཡ་ཡིག་འབྲུ་སུ་འདི་ཁ་འབྲི། དེ་གི་ད་ཨ་ཅེ་རྒྱལ་སྤྱིའི་སྒྲ་རྟོག་ནས་ཆི་ཟེར་ན་ཕལ་ཆེར་འདི་ཆོ་ཨ་ནི་དོན་གཅིག་གཅིག་འབྲི་སྲོལ་གཅིག་གཅིག་དང་ནི་འདི། འདི་ཆོ་ཡིན་གྱི་ན་འབྲི་ཚུལ་ཡིན་གྱི་ན་ཡི་གེ་གི་ག་ཡི་གེ་ཚང་མ་ཕ་རེད། ད་འབྲི་སྲོལ་སྟེང་ནས་ཕྱིར་སོང་ན་འདི་གི་ཚེག་འདི་བཞག་ནས་འབྲི་སྲོལ་ཟིག་དེ་ནས་འདི་གི་ཨ་ཆོ་ཧ་འདི་ཇེ་ཆུང་བ་བཏང་ནས་འབྲི་སྲོལ་ཟིག་དེ་ནས་ཆེ་ཆེ་བཏང་འབྲི་སྲོལ་འདི་མོ་སྣ་ཁ་གསུམ་ཡོད་གི། དེ་གི་ད་སྐད་བརྡ་རིག་པ་མང་ཆེ་བ་གི་ད་ཨང་ཆུ་སྐད་བརྡ་རིག་མང་ཆེ་བ་འདི་ཆོ་ཚང་མ་ཡི་གེ་གཅིག་གཅིག་བཏང་ནས་འདི་བྲིས་ན་ཡིན་གྱི་ན་གློག་ཀླད་གི་ནང་ཆེ་བཏང་སོང་གློག་ཀླད་འདི་ན་གཏག་ན་མི་བདེ་གི་དེ་ཟེར་གོ་གི། དེ་ནས་ད་ཡིན་གྱི་ན་འདི་ཁ་འདི་གི་ཚད་པའི་བཏང་ནས། ཡང་དཔེ་ཆ་ལ་ལ་ཟིག་བལྟས་ན་དཔྱད་རྩོམ་ལ་ལ་ཟིག་བལྟས་ན་ཁི་ཅི་འདི་གི་ཁྱད་པར་འཇལ་ལས་བཞག་གི། འདི་ཆེ་བོ་བྲིས་ནོ་ར་ཆུང་བོ་བྲིས་ནོ་གཉིས་ཁི་བལྟས་ན་ཁི་བལྟས་ན་ཁྱད་པར་ཡོད་གི་ད་ཟེར་གོ། ད་སྤྱིར་བཏང་ཨ་ཅེ་རྫ་གི་རེ་རེ་བཞིན་དུ་ད་འབྲི་སྲོལ་དང་སྲོག་ཆེན་གི་འབྲི་སྲོལ་གི་ཡི་གེ་འདི་ཨ་ཅེ་ཅི་ཡིན་གྱི་ན་ད་ཤེས་དགོས་བ། རྫ་གི་ཡིན་གྱི་ན་ཡི་གེ་འདི་ཁ་བྲིས་བཏང་ན་ར་སྲོག་ཆེན་གི་ཡི་གེ་རེད། འདི་ཁ་བྲིས་ན་ར་སྲོག་ཆེན་གི་ཡི་གེ་རེད། འདི་ཁ་བྲིས་ན་ར་སྲོག་ཆེན་གི་ཡི་གེ། ད་སྲོག་ཆེན་སྲོག་མེད་གཉིས་ཀྱི་ཁྱད་པར་འདི་རེད། དེ་ཡིན་ཙང་ད་ཨ་ཅེ་འདི་ཁ་བལྟས་ར་འདི་ད་འདི་ཅི་ཡིག་གཟུགས་ཀྱི་སྟེང་ནས་བལྟས་སོང་ན་འདི་གཉིས་ཁྱད་པར་ཆི་རེད་ཟེར་ན། འདི་སྲོག་མེད་ཀྱི་ཡི་གེ། འདི་སྲོག་ཆེན་གྱི་ཡི་གེ། འདི་སྲོག་མེད་ཀྱི་ཡི་གེ། འདི་སྲོག་ཆེན་གྱི་ཡི་གེ་འདི། དེ་གི་ད་གསལ་བྱེད་ཀྱི་ཡི་གེ་འདི་ལ་ཡིན་གྱི་ན་ཁི་ཅི་ཆི་ཟིག་གོ་ནི། འདི་གསུམ་པ་མོ་འདི་ཡིན་ན་བརྗོད་པའི་རླུང་ཤུགས་ཀྱི་ཆེ་ཆུང་དེ་གཞིར་བཟུང་བའི་དེ་དང་ནི་ཡིན་གྱི་ན། གསལ་བྱེད་ཀྱི་ཡི་གེ་དེ་ལ་རིགས་གཉིས་སུ་དབྱེ་སྟེ་སྲོག་ཆེན་སྲོག་མེད་ཀྱི་ཡི་གེ་ཟེར་ཐེ་རེད། དེ་གི་ད་འདི་སྔོན་ཆད་སློབ་མ་ཅིག་གི་ར་ཅིག་ཡོད་ཐ་ཨ་ཅེ་སྲོག་ཆེ་ཆུང་ཟིག་ནོ་འདི་ད་མ་ནིང་གི་ཡི་གེ་འདི་སྲོག་ཆེན་གི་ཡི་གེ་ལོག་འདུག་གོ་མ། ཨ་ཅེ་འདི་དཔེ་ཆ་འདི་མཐོང་སོང་ན་ཨ་ར། ཁ་ཆ་ཐ་པ་ཚ་མ་ནིང་ད་ཁ་ཆ་ཐ་པ་འདི་ཚོ་སྲོག་ཆེན་གི་ཡི་གེ་རུང་། དེ་ན་བརྗོད་པའི་རླུང་ཤུགས་ཨ་ཅེ་དེ་ན་བརྗོད་པའི་རླུང་ཤུགས་དྲག་པོ་རེད་ཡ། ཁ་ཆ་ཐ་ཕ་ཟེར་ཏེ་བརྗོད་པའི་རླུང་ཤུགས་ཤིག་དྲག་པོ་བཤད་རུང་། ཡིན་ན་ཡང་ཨ་ཅེ་རྟགས་འཇུག་གི་ནང་ན་མ་ནིང་གི་སྒྲ་གདངས་འདི་ཡིན་གྱི་ན་གཏན་ལ་ཕབ་དུས་ཆི་ཟེར་ན། བརྗོད་པའི་རླུང་ཤུགས་ཆི་ཟེར་གོ། འབྲིང་ར་ཟེར་རན་པ་ཟེར་གོ་ར། ར། ཕོ་དྲག་པོ་དང་མོ་ཞན་པ་དང་མ་ནིང་དེ་དེ་ཟེར་གོ་ཀ། དེ་ན་ད་ཨ་ཅེ་བོད་ཀྱི་30་བ་ནང་ན་བཤད་གོ་ནོ་དེ་གི་ཡིན་གྱི་ན་འབྲིང་ཟེར་གོ་ནོ་དེ་ཆི་མོ་འབྲིང་འབྲིང་ཚུལ་ཆི་མོ་ཟེར་ནི་རེད། ད་དེ་ར་འདི་ནས་བཤད་གོ། ཆི་ཟེར། འདོན་སྟངས་མི་གཅིག་ག། རེད། འདོན་སྟངས་མི་གཅིག་ནོ་ཤེས་གི་མོ། ད་ཁ་ཟེར་གོ་ནོ་དེ་བརྗོད་པའི་རླུང་ཤུགས་དེ་ཁ་དང་ཀ་གཉིས་ཀྱི་ད་ཀ་ཀ་ཟེར་ཀློག་གོ་གོ་རེད། ཁ་ཟེར་ཀློག་གོ་གོ་མོ། དེ་ན་ད་ཁྱེད་བཤད་རྒྱུ་འོ་ཁྱེད་30་བ་རྩ་བ་ལྟར་དུ་འཇོག་རྒྱུ་ན། འོ་མ་རྟགས་འཇུག་གི་རྩ་བ་ལྟར་དུ་འཇོག་རྒྱུ་ན་ཀ་དེ་ཕོ་ཡིག་གིས་བཞག་ག། དེ་བརྗོད་པའི་རླུང་ཤུགས་དྲག་པོ་ཡིན་ཟེར་ར། ར། དེ་ས་ན་འཁོར་གོ་གི་རི་མོ་ར། འོ་ལ། འོ་ལ་ད་དེ་ཆུ་སོང་བ་གཅིག་ཁ་གཅིག་ཐུག་ཟིག་ཐུག་ད་ཞི་བདེ་ཟིག་ཤེས་ར་དེ་ནས་ད། ད། ཀ་དང་ཁ་འདི་གཉིས་ཀྱི་ཁྱད་པར་འདི་ཨ་ཅེ་དེ་སོང་ན་ཆི་ཟེར་ན་ད་འདི་ར་སྲོག་ཆེན་སྲོག་མེད་ཀྱི་ཁྱད་པར་འདི་ཡིན་ནོ་དེར་ཅུག་སོང་བ་རྫ་ནས་ཨ་ཅེ་ཅིག་ལྟ། ཨང་དེ་ལྟ་དགོས་ཡ། དེ་ནས་སྲོག་ཆེན་སྲོག་མེད་ཀྱི་ཁྱད་པར་ནི་འདི་ལྟ་དགོས། ཡི་གེ་འབྲི་ན་སྐད་ཆ་དྲི་ནོ་དེར། དེ་ནས་ད་སྐྱེ་གནས་ཟེར་གོ་ནོ་འདི། ད་འུ་ཆོ་ཞིག་ཆ་རྒྱུས་ཡོད་ནོ་སྐྱེ་གནས་ད། ད་འདིའི་ནང་ནས་ང་ཚོ་ལ་ཞིག་ཤིན་ཏུ་ཆ་རྒྱུས་ཡོད་པ་ད་སྐྱེ་གནས་རེད་ད། ཨ་ཅོ་30་བ་རྩ་བ་ཁྲིད་དང་རྟགས་འཇུག་ཁྲིད་དེ་གི་ད་སྐྱེ་གནས་བཤད་བཤད་བཤད་ལས་བཤད། ད་འདི་ར་ཡིན་གྱི་ན། སྐྱེ་གནས་ཀྱི་ཆ་ལས་བཤད་སོང་ན་འདི་ཟིག་སྒྲ་འདོན་དབང་པོ་དེས། དབུགས་ཀྱི་རྒྱུ་བ་ལ་བཀག་འགོག་བྱེད་པའི་སྐྱེ་གནས་དང་བཀག་འགོག་སེལ་བའི་སྐྱེ་གནས་དེ་ལ་ཟེར་ཟིག་ད་སྐྱེ་གནས་ཟེར་གོ་ནོ་འདི་ཡིན་ན་བརྗོད་པའི་རླུང་ཤུགས་དེ་ཡིན་ན་སྒྲ་འདོན་དབང་པོ་གི་ཡིན་ན་འགོག་སོ་གི་གནས་དེ་ལ་ཡིན་ན་ད་སྐྱེ་གནས་ཟེར་གོ་གི་མོ་ར། ས་ཀ་བཏགས་སྐ་བཏགས་སྐྱ་ན་རོ་སྐྱེ་ཀ་ན་ས་བཞག་ན་སྐྱེ་གནས་ཟེར་གོ་ནོ་འདིར། དེ་ནི་ད་རང་རེའི་དཔེ་ཆ་ཐོག་ན་སྐྱེ་གནས་ཞེས་པ་འདི་བྱུང་གི་ཡིན་ན་ཅི། 30 བ་རྩ་བ་དེ་ན་སྐྱེ་གནས་བརྒྱད་ཡིན་ན་ར། སྐྱེ་གནས་བརྒྱད་ཡོད་ནོ། ད་འུ་ཅི་དཔེ་ཆ་ཐོག་ཆི་ཟ་གི་སོང་བ་དེ་ད་སྐྱེ་གནས་གི་ཡིན་གྱི་ན་ཞེ་གི་ཁི་ག་རིམ་པ་འདྲ་མོ་མང་ང་ཟིག་ཡོད་གི། ད་སྤྱིར་བཏང་འདི་ཁ་ཡོད་ནོ། འུ་ཅི་འདི་ཁ་ད་ཁི་གཉིས་ཀ་སྐྱེ་གནས་ནི་འདི་ཁ་གྲུབ་ཐལ། ད་ཁྱེད་འདི་རི་མོ་ཟིག་བྲིས་ན། ད་ཅི་ཁ་ཡོང་རྒྱུ་རེད་གོ། ཁ་ཟེར་འབྲི་མི་ཤེས་གི་ད་ར། ད་འདི་མི་ཤེས་ཁྲ་ཞོག་འདི་ཆུ་རེད། འདི་སོ་བཤད་དང་། འདི་ལྕེ་བཤད་དང་། འདི་ཁ། འདི་མི་ཤེས་ཁྲ་དང་། ད་འདི་ཡིན་གྱི་ན། སྣ་བུག་བཤད། ད་ཉི་འདི་མོ་ཟིག་རི་མོ། ད་ཁི་གི་འུ་ཅི་སྐྱེ་གནས་ངོས་འཛིན་རྒྱུ་རེད་མོ། སྐྱེ་གནས། འདི་ཡིན་གྱི་ན་མགྲིན་བཅུ་ལ་མོ་མགྲིན་ཚན་གི་འདི་འདྲ་བོ་ལ། ཅི་འདི་ཁ། ད་ཁི་སྐྱེ་གནས་ཡིན་གྱི་ན་སྐྱེ་གནས་འདི་གཞིར་བཟུང་ནས་ད་སྒྲ་འདོན་དབང་པོ་བརྗོད་པའི་ལུང་ཞིག་ད་འདི་ནས་འདི་ལ་གློ་བ་འདྲ་ཡོད་གི། བརྗོད་པའི་ལུང་ཞིག་འདི་ཡར་ཡོང་ན་ཁི་ཡིན་གྱི་ན། བཀག་འགོག་དེ་ཡིན་གྱི་ན་ཐེབས་ས་དང་བཀག་འགོག་དེ་ཆགས་ས་དེ་ཟེར་གོ། དེ་ལ་སྐྱེ་གནས་ཟེར་གོ། ད་ཁྱེད་ཀྱི་ན་པ་ལྟ་བུ་མཚོན་རྒྱུ་ན་འདི་འོ་ན་ཁི་འདི་ཡན་ཆད་མན་ཆད་འདི་ལས་ཁྲིད་པ་རེད་མོ་ར། འདི་ཡིན་ན་ཁི་པ་གི་སྐྱེ་གནས་རེད་མོ། ད་འདི་ཆུ། ད་ཅི་རྒྱུ་སྤྱི་སྒྲ་རྟགས་ནས་མཚོན་ན་འདི་ནས་ད་ཡར་བརྩི་དགོས་ནི་དེ་མོ། འདི་འདྲ་ཅི་རིམ་པ་འདི་ནས་འཇུག་རྒྱུ་རེད། ད་སྐྱེ་གནས་ལྟར་དུ་དབྱེ་ན་གསལ་བྱེད་ཀྱི་ཡི་གེ་ལ་དབྱེ་ན་དབྱེ་བ་མང་ཙམ་ཡོད་ཐལ། ཅི་གཅིག་ལྟ་རྒྱུ་ན་ད་ཅི་སྐྱེ་གནས་གི་འཇུག་རྒྱུ་ན་ཡ་ད། སྐྱེ་གནས་ལྟར་དུ་འཇུག་ད་དང་མོ་ཡིན་རྒྱུ་ན་ད་ཅི་ཞིག་གི། ད་འདི་ལས་འཇུག་རྒྱུ་ན་ཆུ་ལས་སྐྱེས་པ་ར། འདི་ཅི་ཆུ་རེད་མོ། འདི་ཅི་ཆུ་རེད། འདི་ཡིན་རྒྱུ་ན་སོ་རེད་མོ་ར། འདི་ཡིན་རྒྱུ་ན་རྐན་རེད། རྐན་འདི་ལ་ཡིན་ན་ཡང་རིགས་གཉིས་ཡོད་གི་ར། འདི་ཡིན་རྒྱུ་ན་ཁི་ག་འདི་ཉ་ཆི་རེད། རྐན་གཉིས་ལ་ར། རྐན་གཉིས། རྐན་གཉིས། འདི་ཡིན་གྱི་ན་ཟ་རྐན་ར་ར། རྐན་ཟ་ར་ཟེར་ཡོད་གོ། ཟ་རྐན་ར་ཟེར་ཡོད་གོ། ད་དྲི་མ་ཟིག་རུས་པ་གི་ཆ་ནས་ཁྱི་འདི། ཨ་རོག་ད་ཅི་རྐན་ཨ་རོག་ད། སྲ་མོ་སྲ་མོ་ཟིག་ར། ཞིག་སྲ་མོ་ར། འདི་ཡིན་གྱི་ན་ཁི་ཟ་རྐན་ཟེར། ཁི་ཟ་རྐན། གཉིས་རྐན་ཟེར་གོ་ནོ་འདི། རྐན་གཉིས་ཟེར་གོ་ནོ་འདི་དྲི་མ་ཟིག་སྟག་ཁ། སྟག་བཏང་ན་ད་ཤ་གི་ཡིན་གྱི་ན་དེ་ར། ད་སྙི་མོ་སྙི་མོ་རེད་མོ། ད་རྐན་འདི་ཡིན་གྱི་ན་ཁི་གི་འུ་ཅི་འདི་ཐོག་ན་འདི་ཁ་ཡོད། ད་འདི་ར་ཡིན་གྱི་ན་ལྕེ་ཆུང་ཟེར་འདྲ་ནོ་འདི། འདི་ལྕེ་ཕྲུག་ཟེར་འུ་ཅི་དཔེ་ཆ་ཐོག་ན། ཁོ་བ་བལྟས་ན་མ་ར་ཅིག་གནས་སྡོད་ནོ་འདི་ར། འདི་ཁ་ད་འདི་ཡ་ཀ་འདི་ཁ་ཚར་སོང་། དེ་ནས་འདི་ཡིན་གྱི་ན་ད་འདི་ལྕེ་རེད་པོ་འདི། ལྕེ། ད་ལྕེ། ལྕེ་འདི་ཡིན་གྱི་ན་ཁི་རིགས་ཆེན་པོ་ཟིག་ག་གསུམ་ཡིན་ཞོག་འདི་ཁ་རིགས་ཆེན་པོ་ཟིག་ག་ཡིན་གྱི་ན་གསུམ་ཡིན། འདི་ཡིན་གྱི་ན་ཁི་ལྕེ་རྩེ་ཟེར། འདི་ཡིན་གྱི་ན་ཁི་ལྕེ་རྩེ་ཟེར། ད་འདི་ཁ་ཡིན་དང་ད་ལྕེ་ནས་བཤད་ན་འདི་རྒྱུ་སྤྱི་སྒྲ་རྟགས་གི་ལྕེ་རྩེ་རེད། འདི་ཆི་རེད་ན་ཁི་ལྕེ་ངོས་ཟེར། ལྕེ་ངོས་ཟེར་གོ་ནོ་འདི་རེད། འདི་ལྕེ་ངོས་ཀྱི་ཡི་གེ་ཟེར། ཅེས་དེ་ར། འདི་ཆི་རེད་ན་ལྕེ་རྩ། ལྕེ་རྩ་འདི་ཁ་བྲིས་སོང་། འདི་ཁ་སོང་། དེ་གི་ད་ལྕེ་རྩེ་དེ་ལ་ཡང་ནང་གསེས་གི་ཡང་རིགས་གཉིས་དང་ནི་འདི། ལྕེ་རྩེ་ཞེས་པོ་ནི་འདི་བྱེད་ཀྱི་ཁ་རྩང་སློབ་གྲོགས་ཟིག་གི་འགྲོ་འདི་ནི་མོ་འདི། དེ་གི་ད་ལྕེ་རྩེ་འདི་ཆི་དེ་ར། ལྕེ་རྩེ་སྟེང་ཟིག་ར་ལྕེ་རྩེ་འོག་ཟིག་གི་འདི། འདི་དང་མ་འདི་རྒྱག་དགོས་ནི་ཟིག་ར། འདི་རྒྱག་དགོས་ནི་འདི་ཡོད། ཅི་སྟེ་ར། དེ་གི་ད་ལྕེ་རྩེ་འོ་འདི་ལྕེ་རྩེ་ཡིན་གྱི་ན། འོག་ཟིག་ར། ལྕེ་རྩེ་སྟེང་། འདི་ཁ་རྒྱག་འདི་ཁ། དེ་ནས་ད་བན་འདི་ར་ད་རུང་ཡིན་གྱི་ན་ལྕེ་རྩེ་དང་འདི་ར་ལྕེ་ངོས་རེད་མོ་ར། བན་འདི་ར་ཡིན་གྱི་ན། ཡང་ཁ་མྱིང་ཟིག་ཡོད་གི། འདི་གི་མྱིང་ཆི་རེད་ན། ལྕེ་གི་ལོ་མ་ཟེར་གོ་ནོ་འདི་བཤད་གོ། ལྕེ་གི་ལོ་མ། ལྕེ་ལོ་མ་ཟེར་ད་འདི་རྒྱ་ཡིག་གི་ཆི་ཟེར་ན་འདི་བྲིས་ཤོག་ཧྲི་ཡེ་ཟེར་འདི་བྲིས་ཤོག་ལྕེ་ལོ་མ་ཟེར། ད་ལྕེ་ལོ་མ་འདི་ཡིན་གྱི་ན་ལྕེ་རྩེ་དང་ལྕེ་ངོས་མ་ཐོན་ནོ་གི་མཚམས་འདི་ཞིག་ཟེར་ངོས་འཛིན་དགོས། ལྕེ་འདི་ཞིག་རྙོག་དྲ་ཆེ་གི་ཡ། ཁ་ནང་གི་ལྕེ་འདི་ད། དེ་གི་ད་ལྕེ་འདི་ཡིན་གྱི་ན་ལྕེ་ཁུ་བ་ནི་གི་ཆི་རེད་ན་དྲིལ་བུ་གི་ཡིན་གྱི་ན་ནང་གི་དྲིལ་བུ་གི་ནང་ན་ལྕེ་ཟིག་ག་དེ་དཔེ་འཇོག་གོ་གི། དེ་ཞིག་གི། དེ་གི་ད་ལྕེ་ངོས་འདི་ཡང་ནང་གསེས་གི་ཡང་རིམ་པ་ཡིན་གྱི་ན་གསུམ་ཡིན་དང་། རིམ་པ་གསུམ་ལྕེ་ངོས་འདི། རིམ་པ་གསུམ་ཆི་དང་སོང་ཟེར་ན་ལྕེ་ངོས་སྔུན་ཟེར། འདི་རིམ་པ་གསུམ་གི་ཡིན། ད་གཅིག་ཡིན་གྱི་ན་ལྕེ་ངོས་སྔུན་ཟེར། ལྕེ་ངོས་དཀྱིལ། ད་དབུས་ཟེར་ནི། ལྕེ་དབུས། དེ་ནས་ད་ཡིན་གྱི་ན། སྐྱེ་དངོས་གཞུག་སྐད་ཆ་ཡིན་དང་། དེ་གི་ད་སྐྱེ་དངོས་གཞུག་འདི་ར་ཅི་བཤད་གོ། སྐྱེ་དངོས་གཞུག་ར་འདི་ཉན་གྱི་ན་སྐྱེ་རྩ་གཉིས་ཀ་ཡིན་གྱི་ན། དོན་གཅིག་མིང་གི་རྣམ་གྲངས་འདི་ཁ་ཅིག་ཡོད། ད་ཅི་རྒྱལ་སྤྱི་སྒྲ་རྟགས་ནང་ནས་ད་དང་པོ་གཅིག་ཁྲིད་གོ་ནས། འདི་གཅིག་ནས་གཅིག་ད་མི་འདི་གཅིག་གོ་ནས་འདི་གི་ཆ་འདི། འདི་གི། ད་གི་སྐྱེ་གནས་ལྟར་དུ་ཡིན་ན་ཅི་འདི་ཁ་ད་གསལ་བྱེད་ཀྱི་ཡི་གེ་ལ་ད་དབྱེ་བ་མཛད་ཀྱི། ད་ཅི་དཔེ་ཆ་ཐོག་ན་དབྱེ་བ་ཕལ་ཆེར་13་ཡོད་ད་ཅི་ཅི་དེ་ར། དེ་ནས་ད་ཅི་དེ་ན་ཆུ་ལས་སྐྱེས་པའི་ཡི་གེ་ཟེར་ད་དང་མ། ད་འདི་ར་ཡིན་ན་ཅི་ཆུ་ལས་སྐྱེས་པའི་ཡི་གེ་ཟེར། ཡ་མཆུ་དང་མ་མཆུ་ཕྲད་པ་ལས་སྐྱེས་པའི་ཡི་གེ་ཟེར། ད་མཆུ་ཟུང་ལས་ཕྲད་པ་ཟེར། སྐྱེས་པའི་གསལ་བྱེད་ཀྱི་ཡི་གེ་ཟེར། འདི་ཁ་ཅག་ད་འདི་ཆི་ཟེར་ན་ཅི་ཞིག་ཡ་མཆུ་དང་མ་མཆུ་ཕྲད་པ་ལས་ཡིན་ན་ད་པ་ར། ཅི་སྟེ་ར། པ། ཕ། ད་གང་ག་མ། དེ་ནས་བ། དེ་ནས་བ། མ་ཡོད་གི། བ། ར། ཡ་མཆུ་མ་མཆུ་ར་ར། འོ་ད་ཡ་མཆུ་མ་མཆུ་ལས་ཕྲད་པའི་སྐྱེ་ཚང་མ་ཡི་གེ་དེ་རེད། དེ་ན་ད་ཅི་ཡིན་གྱི་ན་འདི་ཁ་འགྲིག་འདི་ད་ཅི་ནི་ད་ཡི་གེ་རྒྱལ་སྤྱི་སྒྲ་རྟགས་ཅི་ན་འདི་ཆུར་འདི། མཆུ་ལས་སྐྱེས་པའི་ཡི་གེ་ཆུ་འདི་ཆུར། པ་རི་མོ་ཕ། དེ་ནས་ཡིན་གྱི་ན། མ་ར་ཡོད་གི་རི་ད་ཅི་བ་འདྲི། བ། དེ་ནས་ཡིན་གྱི་ན་བ་འདིར། དེ་ནས་ཡིན་གྱི་ན་མ། དེ་ནས་བ། ལ་སོགས། འདི་ཁ་ཡོད། ག་གི་བ། ག་ག་སྐད་བརྡ་རིག་པ་ད་ཞིག་ག་ནི་རེད་ཡ་ད། འདི་ཡིན་གྱི་ན་མཆུ་ཟུང་ལས་སྐྱེས་པའི་གསལ་བྱེད་ཀྱི་ཡི་གེ་དེ་ཟེར་གོ། དེ་ནས་ཡིན་གྱི་ན་མཆུ་དང་སོ་ཕྲད་པ་ལས་སྐྱེས་པ། ད་ཅི་སྟེ་གཅིག་མཆུ་ཟུང་ལས་ཕྲད་པ་རེད་མོ། ད་ཡིན་གྱི་ན་མཆུ་དང་སོ་ལས་ཕྲད་པ་ཟེར། དེ་ནས་ཡིན་གྱི་ན་ཁུ་མཆུ་དང་སོ་ཕྲད་པ་ཟེར་གོ་ནོ་འདི་ཡ་སོ་འདི། ཡ་སོ་འདི་ཡིན་གྱི་ན་མ་མཆུ་ཕྲད་ནོ་འདི་མོ། འདི་འདི་རྒྱུ་ལས་ཕྲད། འདི་ནས་ཡིན་གྱི་ན་སྐྱེས་པའི་ཡི་གེ་ཡོད་གོ། ད་འདི་འུ་ཅག་བོད་སྐད་ལ་ཡོད་གི་མོ། འུ་ཅག་བོད་ཡིག་གི་ཡིན་གྱི་ན་ད་པ་ཕ་བ་མ་ཧ་ནི་ཚང་མ་ཤེས་གི། ད་འདི་དག་ཁོ་སྐྱེས་ནས་འདི་སོ་དང་མཆུ་ལས་ཕྲད་པའི་ཡི་གེ་ཟེར། ད་སོ་མཆུ་ལས་ཕྲད་པ་དེ་ཟེར་གོ་བ། འདི་ན་ཡི་གེ་ར་མེད་གི། ཅི་ཅིག་མཆུ་དང་སོ་ཕྲད་པ་ཟེར། མཆུ་དང་སོ་ལས་སྐྱེས་པ་ཡི་གེ་གང་འདྲ་ཟེར་ན་ད་ཅི་ཧྥ། ད་ཤི། ཡི་གེ་འདི། འདི་ད་ཆི་ལས་ཁོ་ན་ཧྥ་ཟེར་ན་ཁི་ཅི་བཤད་ཅོ་ན་ཡ་སོ་འདི་ཡིན་ན་འདིའི་ཐོག་རྒྱུ་རེད། ཧྥ། རོལ་མོ་འདི་ལྟ་བུ་མཚོན་ན་མཆུ་ཟུང་ལས་ཕྲད་པ། ཁི་ཡིན་ན་པ། པ། ད་འདི་ར་ཡ་མཆུ་དང་མ་མཆུ་ལས་ཕྲད་པ། འདི་ལྟ་བུ་མཚོན་ན་སོ་དང་མཆུ་ཕྲད་པ། ཧྥ། ད་ད་རུང་ཆི་ཟིག་ཡོད་གི། ད་ཡི་གེ་ཡོད་གི། ཡ་གང་དུ་ཤོར་ར། ཡ་ཡ་སོ་དང་ཡ་སོ་དང་འདི་ལས་ཕྲད་པ་ལས་ད་ཡི་གེ་ཆི་ཡོད་ཀྱི་ར། ཧྥ་ཅི་ཡོད་གི་དེ་ནས། ག་ག་ཡ་ད་ཡི་གེ་འདི་དུ་ཤོར་རེ་ཟེར་གོ། བ། བ། གཅིག་ག་ཧྥ། གཅིག་ག་བ། ད་འདི་འུ་ཅག་བོད་སྐད་ལ་ཡོད་ནི་མ་རེད་འདི་གཉིས་ཀ། སྒྲ་གདངས་འདི་གཉིས་མེད་གི་དེ་ཟེར་གོ། ཧྥ། བ། ད་འདི་ཡིན་གྱི་ན། ཁ་སྐད་ཀྱི་ན་ཡོད་ཀ། ད་འདི་ཁ་སང་ཅི་ཆོ་བཤད་བཏང་ཟིག་པ་ངས། ཨོ་ལ་ཧ་པ་ཏ་ཧྥ་འདི་དུ་ཤོ། ད་འདི་ཡི་གེ་ར་ཡིན་གྱི་ན་གསར་དུ་བཟོས་པ་གི་ཚིག་ཁ་དོར་མོ་ར། སྔོན་ཆད་ཡིན་གྱི་ན་ཡི་གེ་འདི་མེད་གི། ད་འདི་ཞིབ་འཇུག་བྱས་ཡོད་གི། འདི་ཡིན་གྱི་ན་ཁུ་གི་བཤད་ཅོ་ཡིན་གྱི་ན་རྒྱལ་དབང་ལྔ་པའི་སྐབས་སུ་ད་ཡོད་ཚུལ་དུ་ཟེར་གོ། ཨ་ལགས་དམུ་དགེ་བསམ་གཏན་ཚང་གི། རྒྱལ་དབང་ལྔ་པ་སྐབས་སུ། སྤྱི་ལོ་1640། 1640་གི་ཡིན་གྱི་ན། ཁོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཡིན་གྱི་ན། འབོད་སྐུལ་ཟེར་གོ་ནོ། འདི་འབོད་འགྲེལ་ཡ་གི་དེའི་ནང་ན་ད་ཡི་གེ་འདི་ད་ཧ་ཕ་ཏ་ཧྥ་ཟེར་ཡི་གེ་འདི་ཐོན་ཡོད་གི་དུ་ཟེར་གོ། ཨ་ཁུ་དམུ་དགེ་བསམ་གཏན་གི། དེ་གི་ད་ཡིན་གྱི་ན་ཡི་གེ་འདི་དགའ་ལྡན་ཕོ་བྲང་གི་སྐབས་སུ་ད་བོད་ཀྱི་སྐད་ཀྱི་ནང་ད་ཐོན་བཏང་ཟིག་དུ་ཟེར་གོ། སྔོན་ཆད་མེད་གི་མོ། སྔོན་ཆད་ཀྱི་ཡི་གེ་ཐོན་མི་སམ་བྷོ་ཊ་སྐབས་སུ་ཡིན་གྱི་ན་ཡི་གེ་འདི་མེད་གི། ཁྱེད་ཚང་མ་གིས་ཤེས་གི། ཁྱེད་ཡིན་གྱི་ན་གསལ་བྱེད་ཀྱི་ཡི་གེ་སྒྲིག་སྟངས་ང་བལྟས་སོང་ན་ཁྱེད་མེད་ནོ་ཁྱེད་ཤེས་གི། ཁྱོད་ཡི་གེ་འདི་ཆུང་ད་མེད་གི་མོ། འདི་ཆོ་རུང་། ཁྱོད་ཡི་གེ་འདི་ཆོ་རུང་། ད་འདི་ཆོ་ཅི་ཆི་ཤེས་གི་ཟེར་ན་འདི་ཡ་མཆུ་དང་མ་མཆུ་ཕྲད་པ་ལས་སྐྱེས་པའི་ཡི་གེ་ཡིན་པ་ཤེས་གི་མོ། ད་འདི་ར་བཤད་གོ་ནོ་ཟིག་ ཡན་ཆད་དང་སོ་དང་ཡན་ཆད་ལས་ཕྲད་པ། ཧྥ། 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 ཅི་ག་པ་རམ། ཧྥ། ཧྥ། ཟེར་གོ་ནོ་སྒྲ་གདངས་འདི་ཡིན་གྱི་ན་ཐོན་མི་སམ་བྷོ་ཊ་སྐད་སུ་མེད་དང་ཟེར། ཡོད་དང་ན་ཁི་གི་ཡི་གེ་འདི་ན་བཟོ་དགོས་ར་མ་ཟིག་ཟེར་མོ། དེ་ནས་ཀ་ལྟ་བུ་ཡིན་གྱི་ན་དེ་ནས་ཀ་ཁ་ག་ང་དེ་ནས་ཅ། དེ་ནས་ཏ། པ། དེ་ནས་ད་ཙ་ཐོན་དང་། ཙ་ཡིན་གྱི་ན་ཡང་མ་རེད་མོ། ཆི་དེ་ཆི་ལས་ཆེ་བ་མ་རེད་མོ། ད་ཤི། འདི་གཉིས་ཀ་ཡིན་གྱི་ན་ད། ཧྥ་ཟེར་གོ་ནོ་ར་ཝ་ཟེར་གོ་ནོ་འདི་གཉིས་རྒྱ་སྐད་ན་ཡོད་གི། རྒྱ་སྐད་ར་ཆིན་རྒྱལ་རབས་སྐད་སུ་ཐོན་ཟིག་དེ་ཟེར་གོ་གི་ཅི། འདི་ཞིབ་འཇུག་ཅིག་བཞག་དང་། ཆིན་ཁྲའོ་སྐད་སུ། རྒྱ་ནག་ཆིན་རྒྱལ་རབས་སྐད་སུ་ད་ཁིར་ག་རྒྱ་ནག་ན་སྒྲ་གདངས་འདི་ཐོན་ཟིག་དེ་གི་སྒྲ་གདངས་འདི་ཆུ་ས་སོ་ཟག་ཞིབ་འཇུག་བྱས་ར། ནམ་ཅི་བོད་སྐད་གི་ནང་ནམ་ཐོན་ནི་ན་ཆི་ཟིག་ག་ཐོན་ནི་ན་ཇི་ལྟར་ཐོན་ནི་ན། འདི་ཡིན་གྱི་ན་ཞིག་གི་དཔྱད་རྩོམ་ཡོད་པ་ཟིག་ད་ཝ་ཟེར་གོ་ནོ་འདི་དེང་སང་ཡིན་གྱི་ན་ཅི་དབྱིན་ཇི་སྦྱང་ན་དབྱིན་ཇི་ནང་ན་ཡོད་ནོ་དེར་ད་very much ཟེར་གོ་ནོ་དེར། very ཟེར་གོ་ག་གི་ཅི། དེ་ཐོག་ད་སྒྲ་གདངས་འདིར་སོང་། དེ་ན་ཅི་བོད་གི་དབྱིན་ཇི་སྦྱང་འདི་གི་ཚང་མ་འདི་ཉ་ཆིག་འཇོན་ནི་མ། ཝ་དང་བ་གཉིས་ཀ། འདི་གཉིས་ཀྱི་ཁྱད་པར་ཅི། དེ་ག་ཟིག་མཉམ་པར་འཇོག་དགོས་ཐལ། ད་འདིར། འདི་ཡིན་གྱི་ན་མཆུ་སོ་ལས་སྐྱེས་པ་དེ་ཟེར་གོ་གི་ཅི་དཔེ་ཆ་ཐོག་ན། དེ་ནས་ད་ཡིན་གྱི་ན་ཁི་གི་མཆུ་སོ་ལས་སྐྱེས་པ། དེ་ནས་ཡིན་གྱི་ན་སོ་དང་སོ་འཕྲད་པའི་སྒྲ། ད་འུ་ཆོ་ཅིག་སྐབས་ཐ་ཆེ་སྟེ། དེ་ནས་ད་ཡིན་གྱི་ན། འདི་ཡིན་གྱི་ན། ད་ཁྱེད། གསུམ་པ་མོ་ཡིན་གྱི་ན། སོ་ལས་སྐྱེས་པའི་ཡི་གེ་ཟེར། སོ་ལས་སྐྱེས་པའི་གསལ་བྱེད་ཀྱི་ཡི་གེ། སོ་ལས་སྐྱེས་པའི་གསལ་བྱེད་ཀྱི་ཡི་གེ་གང་རེད་ཟེར་ན་ཁོའི་ཡི་གེ་འདི་ཨ་ཨོ། ཧ་གི་གང་རེད་ཅེས་ལོ། ས། དེ་མ་རེད་ཟེར་གོ་གི། ས། ཨོ་ད་ཅི། ཁི་གི་སོ་ལས་སྐྱེས་པའི་ཡི་གེ་ད་ཅི་འདི་ཅི་ཚང་མ་ཟ་གི་གཞུང་ལུགས་ཀྱི་སྟེང་ནས་ཅི་ཟ་གི་རྩོད་པ་བྱས་ན་ཆོག་གོ། ཅི་ཞིག་ལྟར་ཁི་གི་བྱེད་སྤྱོད་འདྲ་མོ་ཆི་ཟེར་ན། ལྷ་འདིར། ལྷ། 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 སོ་ལས་སྐྱེས་པ་ཡིན་ན་སོ་ཡ་སོ་དང་མ་སོ་གི་བར་ཀ། ཡ་སོ་དང་མ་སོ་བར་ལྕེ་རྩེ་ཚུར་ར་སྲིང་དང་། ད་མ་རེད། ད་ཟེར་ན་སོ་ལས་སྐྱེས་པ། ད་འདི་ར་སོ་ལས་སྐྱེས་པ་ཟེར་གོ་ནོ། ཁི་བྱེད་ཅོ་སོ་འདི་ཉར་མོ། སོ་ལས་སྐྱེས་པ་ད་སོ་བར་ནས་ཡོང་ནོ་སྒྲ་རེད་མོ་ར། སོ་བར་ནས་ད་ཡིན་ན་ལྕེ་རྩེ་ད་བ་ཅི་ད་ད་ད་འོང་ཚོ་གཅིག་གཏུག་དགོས་གི། ཁི་གི་བྱེད་ཅོ་སོ་བར་བར་ད་ཡིན་ན་ལྕེ་རྩེ་འདི་ཁ་བཞག་གི། འདི་ཉ་སོ་ཡ་སོ་དང་མ་སོ་གི་བར་ར་ལྕེ་རྩེ་བཞག་གི་ཅུང་འདི་ད་སོ་ལས་སྐྱེས་པའི་གི་དེ་ཟེར་གོ། ད་ཀློག་ན་ཆི་གོ་ན། ལྷ། ལྷ་མ་རེད་མོ། ལྷ་ཟེར་ན་ལྕེ་རྩེ་ཅི་ར་ལྕེ་རྩེ་སྟེང་མ། འདི་རེད་མོ། ཅི་འདི། འདི་སོང་ནས་ཡ་སོ་གི་སོ་གཉིས་དང་། འདི་རྗེས་རེད་མོ། ལྷ་ཟེར། ལྷ། འདི་ར་ཞིག་གོ་ནོ་གི་སོ་བར་རེད་ཅེ་ན། སོ་ཡ་སོ་དང་མ་སོ་གི་བར་ར་ཅེ་ན་ལྕེ་རྩེ་བཞག་ནོ་སྒྲ་དང་དེ་ངེས་བཟུང་ནོ་རེད། ལྷ། ལྷ། ཨོ་དེར། དེ་དེ་ཁོ་རེད། ལྷ། ཁྱེད་འདི་ར་ཞིག་ནི་སྐད་བརྡ་རིག་པ་ཡིན། དེ་ད་ད་ཁྱེད་ཆི་ཟིག་ཤེས་གི་ཟེར་ན། ཁྱེད་བོད་ཀྱི་སྐད་ཀྱི་ནང་ན་འདི་ར་ཞིག་ནི་སོ་ལས་སྐྱེས་པའི་སྒྲ་འདི་མེད་ནོ་ཁྱེད་ཤེས་གི། ཁྱེད་ཅི་ར་ཏག་ཆེ་དྲག་གོ་ཟེར་ན། ཁྱེད་ཡི་གེ་ཆེ་འབྲི་ནི་ཟེར་ན་འདི་ཁ་འབྲི་གོ། གཅིག་འདིར། ཡི་གེ་འདི་ཁ་འབྲི་འདི། ལྷ། ད་གཅིག་ལྷ། ལྷ། ད་རུང་ལྷ། ལྷ། ལྷ་འདི་ཆེ་དྲག་གོ་ན་འདི་ཁ་འབྲི། འདི་ཉ་ཡི་གེ་འདི་ཉ་རེད་འདི། ད་གང་རེད་ཟེར་ན་དབྱིན་ཇིའི་སྐད་ཀྱི་ཨང་ཀི་གསུམ་པ་མོ་གི་སྒྲ་གདངས་དེ། ཅི་དེ་ཅི་ལོ། ཨོ་ལེ་དེ་གི་ད་ཅི་ཨོ་ད་དེ་ཐོག་ཁི་གི་བྱེད་སྤྱོད་ཆི་ཟེར་ད་དབྱིན་ཇིའི་སྐད་ཀྱི་ནང་ནས་ཨོ་ཅི་ཚང་མ་གི་three་ཟེར་གོ་ནོ་དེ་ར་ས་གི་སྒྲ་གཉིས་ཀ་ཆིག་འཇུག་གོ་སོང་། ས་གི་སྒྲ་གདངས་དེ་ཡིན་གྱི་ན་ལྷར་ཚད་ལེན། ཅི་ཤོད་ཨང་། དུམ། ཨོ་ད་ཅི་ཐིག་གོ་བ་བླངས་ན་ཆོག་གོ། གོ་བ་བླངས་ན་ཆོག་ར། གོ་བ་བླངས་ནོ་དེ་ཙི་ག་ཟིག་ཨ་ཅི་དཔེ་ཆ་འདིའི་ཐོག་ན་བཤད་གོ་ནོ་གི་ནང་དོན་འདྲ་པོ་ཆི་ཟེར་ན། ཁི་གི་ཅི་ད་བཤད་གོ་ནོ་སྒྲ་གདངས་དེ་རེད། ཁི་གི་དེ་དག་ད་གང་གི་སོ་ལས་སྐྱེས་པའི་གི་ན་བཞག་སོང་། སོ་ཕྲད་པ་ལས། སོ་དང་སོ་ཕྲད་པ་ལས་དེ་ད་སོ་གི་བར་ར་ད་ལྕེ་རྩེ་བཞག་གི་ཀློག་གོ་ནོ་གི་སྒྲ་གདངས་དེ་ཟིག་ད་བཤད་གོ་ནོ། ས། ཟ། ས་དང་ཟ། ས་ཟ། ས་ཟ་མ་རེད། ས་ཟ། ས་ཟ། ཨོ་དེ་སོ་ལས་སྐྱེས་ཡི་གེ། ས་ཟ། ས་ཟ། ད་སྐད་རིགས་ཁ་ཅིག་ནང་ན་ས་དང་ས་གཉིས་ཀ་འདི་ན་ཞིག་གི་ཁྱད་པར་ཡོད་སོང་ནི་རེད་མོ། ས་ཟ་མ་ས་ས་གཉིས་ཀ། ཨ་ཅི་ས་གཅིག་ས་རེད་མོ། གཅིག་ས་རེད་མོ། འདི་གཉིས་ཞིག་གི་ཁྱད་པར་ཡོད་གི། ད་འུ་ཅི་བོད་སྐད་ཀྱི་ནང་ན་ད་ཁྱད་པར་དེ་འདྲ་མེད་གི་པ། ཨ་ཅི། ཨོ་ལ་རྒྱ་སྐད་ཀྱི་ནང་ན་ཡོད་ནི་མ་རེད། བོད་སྐད་ཀྱི་ནང་ན་ཡོད་ནི་མ་རེད། སྒྲ་གདངས་འདི་དག་འདི་དག་སྒྲ་གདངས་འདི། དེ་འདི་གི་ད་ཨ་ཅི་དེ་སྦྱང་འདི་ཞིག་གི་མཉམ་པར་འཇོག་དགོས་ནི་དེ་རེད། ད་དབྱིན་ཇི་སྐད་ཀྱི་ཁུ་གི་བཤད་ནོ་འདི་three ཟེར་གོ་ནོ་སྒྲ་གདངས་འདི་རེད། དེ་ནི་there ཟེར་གོ་ནོ་འདི། འདི་ད་ཞིག་གཅིག there གཅིག three གཅིག་ད་thank you ཟེར་ན་ཆོག་གི། ཅི་ད་བཤད་གོ་ནོ་འདི། ཁུ་བཤད་གོ་ནོ་སྒྲ་གདངས་འདི་ཐ་ཟེར་ར་འདི་ཐ་ཟེར་ར་ཧ་ཟེར་ནོ་འདི་སྒྲ་གདངས་འདི་ཐི་ཟེར་ར་ཨེ་ཁྲི་ཟེར་ག་ཐི་ཟེར་ར་ཨེ་ཁྲི། ད་འདི་འདི་ན་ཟ་ཟེར། འདི་གི་སྒྲ་གདངས་འདི། སྒྲ་གདངས་འདི། འདི་གི་སྒྲ་གདངས་འདི། འདི་གི་སྒྲ་གདངས་འདི་ཆི་ར་ས་ཟེར་སྒྲ་གདངས་འདི། འདི། འདི་ད་ཆི། བོད་སྐད་ན་མེད་གི། ཤི། དེ་གི་ད་བཞི་མོ་ད་ཆི་ར་ད་ལྕེ་རྩེ་དང་སོ་རྩ། ད་ཕྱི་ཀ་འདི་ཆི་འདི། ད་ལྕེ་རྩེ་དང་སོ་རྩ་བ་སོང་། ལྕེ་རྩེ་དང་སོ་རྩ་འཕྲད་པ་ལས། ཨོ་ལྕེ་རྩེ་རེད་འདི། ད་ཅི་སོ་དང་སོ་བར་རེད་མོ། སོ་དང་སོ་བར་ད་ལྕེ་རྩེ་རེད། ད་སོ་ཧ་ར་ད་སོང་ཟིག་འདི། ད་ཚུར་གཏུག་དང་ཨ་ཅི་འདི་གི་ཡིན་གྱི་ན། སོ་འདི་གཉིས་ཀ་ར་མ་ད་ལྕེ་རྩེ་དེ་ཡར་ར་གཏུག་སོང་ནས་འདི་བརྒྱབ་ནོ་སྒྲ་གདངས། འདི་གཅིག་ནས་གཅིག་ནས་ལྕེ་རྩེ་དང་སོ་རྩ་ཟེར། ད་ཅི་བྱས་ན་ད་ཏ། ཐ། ཏ་ཐ། ཏ་ཐ། དང་ཙ་ཚ། ཏ། ཙ། ར། ར་ཟེར་གོ་ནོ་འདི་སོ་འབྲེལ་བ་ཡོད་ཀ། སོ་འབྲེལ་མེད་ཀ། ལྕེ་དང་སྐད་གཉིས་ར་ན། ཏ་ཟེར་གོ་ནོ་འདི། ཨོ་ལ་སོ་ཁུ་ན་ད་ཅི་བཤད་སོང་ན། བན་འདི་ར་སོ་ཁུ་ཟེར་ནོ་འདི་རེད་མོ་ར། འདི་ངན་འདྲ་སོ་ཟ་གི་ཆེ་ཟིག་བྲིས་བཞག་དེ། ད་འདི། ཁུ་གི་ལྕེ་རྩེ་འདི་གི་ཡིན་གྱི་ན། ཏ་ཟེར་འདི་གི་ཡིན་གྱི་ན་ལྕེ་རྩེ་སྟེང་མ། ཏ་ཟེར་ནོ་འདི་བརྒྱབ་ནོ་རེད་མོ་ར། ཅི་སྟེ། ཏ། ཏ། ད་འདི་ར་བཤད་གོ་ནོ་ཡིན་གྱི་ན་ལྕེ་རྩེ་དང་སོ་རྩ། ད་ལྕེ་རྩེ་མཐར་གཏུག་སོང་ན་ཀ་ལྕེ་རྩེ་མདུན་ཟེར་ན་ད། ལྕེ་རྩེ་གི་རྩེ་གི་ལྕེ་རྩེ་གི་རྩེ་མོ། ལྕེ་རྩེ་གི་མདུན་ཟེར་ན་ཆོག་ལྕེ་རྩེ་གི་སྔུན་ཟེར་ན་ཆོག་གོ། ད་ལྕེ་ཟེར་གྱི་ན་ཀ་ལྕེ་རྩེ་ཡིན་གྱི་ན་ཀ་ལྕེ་རྩེ་འདི་རེད་འདི། ལྕེ་རྩེ་འདི་ཡང་ལྕེ་གི་རྩེ་མོ་འདི་འུ་ཅི་ད་འདི། དེ་ནས་ལྕེ་རྩེ་སྟེང་། དེ་ནས་ལྕེ་རྩེ་འོག་རྙོག་དྲ་ཆེ་ག་ཆེ་གི་གོ། ད་ཅི་ཡི་གེ་ལྟར་ན་ཁུ་གི་ལྕེ་རྩེ་མདུན་དང་སོ་རྩ་ད་ཅི་སོ་རུ་སོ་འདྲ་བ་གི་སོ་རྩ་འཕྲད་པ་ལས་གང་བཞག་གོ་ན་ད་ཅི་ཡི་གེ་འདི་བྱུང་ཙ། ཨ་ཅི། ཙ། ཙ། ཁུ་གི་ཙ་ཟེར་གོ་ནོ་འདི་ད་ཕྱིར་ན་སོ་དང་ལྕེ་གི་རྩེ་མོ་འདི་ལྕེ་རྩེ་འདི་གི་སྔུན་མོ་འདི་གཉིས་ཀ་འཕྲད་པ་ལས་བཞག་ཙ་ཟེར་གོ་ནོ་དེ་ནས་ཡིན་གྱི་ན་ད་ཚ་ཡོད་ཀ་ཚ། དེ་ནས་ཡིན་གྱི་ན་ཛ་ཡོད། འདི་རྒྱལ་སྤྱི་སྒྲ་རྟགས་ཀྱི་ཆེས་མཁན་ཁྲི། བདག་འདི་ཙ་ཚ་ཛ་རེད། འདི་ཛ། ད་འུ་ཅི་བོད་ཡིག་གི་ཡི་གེ་འདི་ཆོ་རེད། ད་འུ་ཅི་བོད་སྐད་ལ་ད་ཡོད་གི། འུ་ཅི་བོད་སྐད་གི་ཙ་ཚ་ཛ། འདི་ཆོ་ད་ཡིན་གྱི་ན་ལྕེ་རྩེ་མདུན་དང་སོ་རྩ་འཕྲད་པ་ལས་ཡི་གེ་ཆོག་ད་འདི་ཡི་གེ་འདི་དོ། འདི་ཡིན་གྱི་ན་ལྕེ་རྩའི་མདུན་དང་སོ་རྩ་ལས་འཕྲད་པ། ད་ཅི་རེ་རེ་བཞིན་དུ་བྲིས་ན་ཤེས་གི་དཀའ་གི། དེ་ནས་ད་ལྕེ་རྩའི་སྟེང་དང་སོ་རྩ་ལས་འཕྲད་པ། ལྕེ་རྩའི་སྟེང་། ས་ཏ་བཏགས་སྟ་ང་བཞག་སྟེང་འདི་རེད། ལྕེ་རྩའི་སྟེང་དང་ཡིན་གྱི་ན་ཡང་སོ་རྩ་འཕྲད་པ། ཁིར་གི་ཡིན་གྱི་ན་སོ་ལས་སྐྱེས་པ་ཟེར་གི་ད་ཅི་སོ་གཉིས་ཀ། དེ་ནས་ལྕེ་གི་རྩེ་མོ། དེ་ནས་ལྕེ་གི་སྟེང་མ་འདི་ལྕེ་རྩེ་འདིའི་སོང་ནས་སོ་རྩ་བརྒྱབ་ནོ་སྒྲ་རེད། གང་རེད་ཟེར་ན་ཨ་ཅེ་ད་ཐ་ད་འདིར། ད། ད། ཟེར་ན་ལྕེ་རྩེའི་སྟེང་དང་དེ་ནས་སོ་རྩ་བརྒྱབ་ནོ་ཡི་གེ་རེད། ད་ཡི་གེ་འདི་ཆོ། ཡི་གེ་འདི་ཆོ། ད་ཏ་ཐ་ད། ད་རུང་ཆི་ཡོད་གོ་ཟེར་ན་ན་ཡོད། ན། ཏ་ཐ་ད་ན། ལྕེ་རྩེའི་སྟེང་། འདི་སོང་ན་སོ་རྩ་བརྒྱབ་ནོ་སྒྲ་རེད་ཟེར་གོ་བར་ཆོག། འདིར། འདི་ཤི་གུ་གལ་ཆེན་ཡིན་ཡ་ཁྱོད་ད། ཡ་དེ་ནས་ད་ཡིན་གྱི་ད་ད་ལྕེ་རྩེ་འོག་མ་འདི་སོ་རྩ་བརྒྱབ་ལ། གང་ཡིན་གྱི་རེད་སྒྲ་གདངས། ལྕེ་རྩེ་འོག་མ་སོ་རྩ་བརྒྱབ་ལས་སྒྲ་གདངས་ན་གང་རེད། ར། ར། ད་ཆོག་གི། ལ། ལ་ར་ལྕེ་རྩེ་འོག་མ་རྒྱག་གོ་ཀ། སོ་རྩ་རྒྱག་གོ་སོ་རྩ། ད་ལ་ཡིན་ལ། ལ། ལྷ། ལྕེ་གི་རྩེ་མོ་གི་འོག་མ་འདི་ད་རྩེ་མོ་ལྕེ་གི་རྩེ་མོ་ད། འདི་འོག་མ་འདི་ཧར་སོང་ནས་སོ་རྩ་བརྒྱབ་ལས་བརྒྱབ་ནོ། འདི་ཀ་ག། ལྷ། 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 དེ་མོ་ཟིག་ཡོད་ན་ཆོག་ག། ལྷ། ར། ར། ར་ཟེར་གི་མེད་ཀ། ར། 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 ཨོ། ཡང་གཅིག་ཐོན་དང་ད། ཨ་ཅེ་ཤི་ནོ་ཡི་གེ། ཧྲ། ཧྲ། སྟེང་ན་ཡོད་ཀ་འོག་ན་ཡོད་ཀ། ཧྲ། ཧྲ། ད་ཆོག་གི་ཡ་ཧྲ་འདི། ཧྲ་ར་ར་གཉིས་ཀ་ལྕེ་ནས་གཅིག་རེད། ལྕེ་ནས་མ་རེད་པ། ཡ་ད་ཅི། ད་ཡི་གེ་ཆོག་གི་ཅི་སྟེ། ཧྲ། ད་རུང་ཁི་ཅི་ཆེ་ཁུ་གི། ཀྲ། ཚང་མ་ཟེར་འུ་ཅི་ད་འདྲ་གསལ་བྱེད་ཀྱི་ཡི་གེ་ཡི་གེ་ཞིག་ཏག་ཏག་ཟེར། གསལ་བྱེད་ཀྱི་ཡི་གེ་ལ་དབྱེ་ཚུལ་བཞི་ནོ་ནོ་ད་ཅི་སྐྱེ་གནས་ཀྱི་ཆ་ནས་གསལ་བྱེད་ཀྱི་ཡི་གེ་ནང་གསེས་དབྱེ་བ་འབྱེད་གི་བསྡད་ནོ་མོ་ར། དབྱེ་བ་ཕྱེ་གི་བསྡད་ནོ། གསལ་བྱེད། གསལ་བྱེད་ཀྱི་ཡི་གེ་མ་རེད། རྐྱང་ང་ཆི་ཟིག་མ་རེད། ད། ཚེ་འདི་ཐོན་ན་ཞང་གོ་ཅི་སློབ་ཁྲིད་གི་ཚེ་འདི་ཐོན་ན་ད་སུ་གཅིག་སོང་ཟིག་ཟེར་ན། ཨ་ཆོ་གཅིག་སོང་ནི་རེད། ད་སྐད་བརྡ་རིག་པ་ཁྲིད་ལོ་ན་སྐད་བརྡ་རིག་པ་འགྲིག་འདུག་རེད། སྐད་བརྡ་རིག་པ་གི་ཚད་གཞི་གཅིག་སོང་ན་ད་ཅི་ཅི་བྱེད་གོ་ནོ། ཀ་ར་བཏགས་ཀྲ་ཟིག་འདི་ཡིག་གཉིས་ར་ཟིག་འདི་གཅིག་སོང་ཟིག་ཡ་ཨ་ཆོ། ད་ངས་འདི་ཁ་བཤད་གོ་གི། བཤད་ཆོ་འདི་ཁ་བཤད་གོ་གི། ད་ཅི་ཆོ་བདེན་མ་ནི་ཅི་སོང་བ་ངས་འདི་ཅི་ཅི་འདྲི། ཁོས་ད་སློབ་གྲོགས་འདི་གི་བཤད་བཏང་ཐལ། ཀྲ་ཟེར་གོ་ནོ་འདི་ཆི་ཟེར་ན་ཨ་ཅེ་ཡི་གེ་འདི་ཆོ་རེད་ད། འདིར་མོ་ར། འདི་ཀྲ་རེད། དེ་ནས་ཀ་ར་བཏགས་ཀྲ་ཡོད་གི་ར། འདི་ཧ་ནས་ཀྲ་ཟེར་གི་ར། དེ་ནས་ཁ་ར་བཏགས་ཁྲ་ཡོད་གི། ད་མ་ཡོད་གི་ར། སློབ་གྲོགས་གི་བཤད་ནོ་ད་ཅི་འདི་ཡི་གེ་གཉིས་རེད་མོ་ད་ཅིག་གི་བཤད་བཏང་ཐལ། བདེན་པ་རེད། ཡི་གེ་གཉིས་རེད། ད་ཡིན་ན་ཆི་ཅིག་སོང་ཟེར་ན་འདི་ག་ཀློག་སྟངས་འདི་ཆི་ཆི་ཡིན་དགོས་གི་ཟེར་ན། ད་དེང་སང་སྐད་བརྡ་རིག་པ་གི་འདང་རྒྱག་ནོ་ན་འདི་ཡི་གེ་གཉིས་ན་ད་ཡི་གེ་གཉིས་གི་སྒྲ་གདངས་བྱས་ཀློག་དགོས་བ། ཀྲ་ད་མཚོན་ན་ཡི་གེ་གཅིག་རེད་མོ་ར། ད་ཡི་གེ་ད་རྒྱལ་སྤྱི་སྒྲ་སྟེང་ན་ཡི་གེ་གཅིག་ཡིན་སོང་། འདི་ལྟ་བུ་མཚོན་ན་དེང་སང་ཅི་ཀྲ་བྱས་ཀློག་གོ་གི། ད་ཁི་གི་བཤད་ཆོ་དང་མ། ད་ལོ་སྟོང་ཡི་གེ་གསར་དུ་ཡི་གེ་བཟོས་ཏེ་ལོ་1300་འགོར་སོང་། སྔོན་ཆད་ད་ཡི་གེ་འདི་ཆི་ཀློག་སྟངས་ཟིག་ཟེར་ན་ཀྲ་ཟིག་ད་མ་ཀློག་ཟེར། དག་དེར་ཀི་ར་ཟིག་ཀློག་སྟངས་ཟེར། འདི་གི་སྒྲ་གདངས་དེ་ཆི་ཟེར་ན་ཀི་ར་ཟེར་ལོག་ད་འདི་ཀི་ར་ཟེར། ད་ཕལ་ཆེར་ཡི་གེ་འདི་ཁ་ལོག་ཅིག་ཡི་གེ་གཉིས་ད་ཀ་ཀི་ར་ཟེར། ཀི་ར། གི་ར། ཁི་ར། རྣ་འགྱུར་གི་ཆི་བ། ཙི་གེ་ཟིག་འགྱུར་ག་ད་ཁྱོད་སྡུག་གི་སྡུག་གི་སོང་ར་ཅིག་སྐད་ད་ར་ཁོ་ཁྲིག་གི་ཁྲིག་འགྱུར། ད་ཁྱོད་རྣ་ཅི་འགྱུར་ཅི་འགྱུར་ཡ། འདི་དང་མ་ཀི་ར། གི་ར། ཁི་ར་ཟེར་ཀློག་གོ་གི། དེང་སང་སྐད་ཀྱི་གདངས་འགྱུར་ལྡོག་བྱུང་ནས་བྱུང་ནས་འགྱུར་ལྡོག་བྱུང་བཏང་བྱུང་། ད་འདི་གང་གི་ཀློག་སྟངས་ཟེར་ན་ད་ཀྲ། ཁྲ། སྒྲ་གི་ཀློག་སོང་ཟིག་ད་ཀ་ར་བཏགས་ཀྲ་ཡི་གེ་གཅིག་གི་ཀློག་ད་དེང་སང་སྐད་ཆ་ནང་ད་ཅི་ཡི་གེ་གཅིག་གི་ཀློག་སོང་། ད་ཡི་གེ་འདིར་རྒྱལ་སྤྱི་སྒྲ་རྟགས་འབྲི་རྒྱུ་ན་གན་ཐུག་ཤེས་གོ། ཀི་ར། གི་ར། ཁི་ར། དེ་ནས་ཡིན་གྱི་ན་འདི་ད་ཀྲ་ཞེས་ཡི་གེ་འདི་ལོག་དང་བ་ཐུག་ལོག་འདི་ད་དཔྱད་རྩོམ་འདྲ་བྲིས་གོ་ཁ་ཅིག་གི། ད་ང་ཆ་ཚིག་ར་བྲིས་ནི་ཡིན། ཁུ་གི་ཐོན་མི་སམ་བྷོ་ཊ་གི་སྔོན་ཆད་ཡི་གེ་གང་རེད་ཟེར་ན་ཡི་གེ་འདི་ཆོ་རེད། ལེགས་སྦྱར་སྐད་གི་ནང་གི། ཡི་གེ་འདི་ཆོ་ལོག་པའི་ཡི་གེ་ལྔ་བོ། ད་ལོག་པའི་ཡི་གེ་ལྔ་བོ་གི་སྒྲ་གདངས་ཆི་རེད་ཟེར་ན་དེང་སང་ད་བཤད་ན་ད་ལྕེ་ལྕེ་འོག་མ། འདི་ཡར་གི་སོ་བརྗེ་རེད། སོ་དང་སྐད་འདི་ད་ང་ཆི་འདི་ཉ་སོ་གཉིས་ཟིག་ད་ངས་ད་ཅི་འདི་ཅིག་མ་བྲིས་ནི་བས་འདི་ར་ད་རུང་ད་ཅི་ཆོ་སོ་གཉིས་ཟིག་ཡོད་ནི་འདི། ད་འོང་འདི་ར་ཡི་གེ་གཅིག་ནི་ཟིག་ནི་སོ་གཉིས། ཡི་གེ་འདི་ར་གཉིས་གཉིས་དེ་ཆེ་དྲུག་པ་ར་ཉ་ད་ཉ་ཀི་གཉིས་ལ་ཟིག་གཉིས་པ། སོ་གཉིས་ཟིག་འུ་ཟིག་འདི་གཉིས་ཟིག་ག་སྐད་ན་ཡང་མ་ཐོན་ནོ་སོ་ལི་སོ་རྩ་ནས་ཧ་ར་འཇའ་སོང་ནོ་འདི། འདི་སོ་གཉིས་ཟིག་ག་ད་སོ་གཉིས་དང་དེ་ནས་ལྕེ་རྩེ་གི་འོག་མ་འཕྲད་པ་ལས་སྒྲ་ད་ཆི་རེད་ཟེར་ན་ད་ཀྲ། ད་འདི། ད་ཅི་འདི་འདྲི་ཟེར་ན་ལྕེ་རྩེ་འོག་མ་དང་། འོག་མ་དང་སོ་རྩ་དང་སོ་གཉིས། ད་སོ་གཉིས་འཕྲད་པ། སོ་གཉིས་འཕྲད་པ་ལས། ད་ཡི་གེ་རྒྱལ་སྤྱི་སྒྲ་རྟགས་འབྲི་ན་ཡི་གེ་འདི་འབྲི་རྒྱུ་རེད་འདི། ཀྲ། ད་ནི་ད་ཁྲ་ཡོད་ཀ་འདི་ཁ་འབྲི་ནི་འདི། ཁྲ། ད་ད་སྒྲ་ར་ཡོད་ཀ་སྒྲ། ད་ད་ཧྲ། ད་ཅི་བྱས་ན་སློབ་མ་ཁ་ཅིག་ག་ཧྲ། ད་ད་ར་ཡོད་ཀ་དེ་ད་ཁ་རྩང་བྱས་ན་ར་མགོ་ལྕེ་རྩེ་འདར་བ་དང་ཟེར་གོ་ནོ་དེ་ཅི། ར་མགོ་ལྕེ་རྩེ་འདར་ན་ད་ལྕེ་རྩེ་འདི་འདར་རྒྱུ་རེད་མོ། ར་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 ར། ལྕེ་རྩེ་ནི་ད་གི་འདི་ལྕེ་རྩེ་འདར་རྒྱུ་མ་རེད། ཁི་ག་ལྕེ་རྩེ་འོག་མ་ཡ་སྐད་ལ་འཕྲད་པ། ར་ར་ཀྲ་ཁྲ་ར། ཀྲ་ཁྲ་ར། འདི་ར་ར་ཟེར་འདི་ཉ་ཁྱད་པར་ཡོད་ཀྱི་རེད་ད། ཅི་རྒྱལ་སྤྱི་སྒྲ་རྟགས་ཟ་གི་ཅི་ངོས་འཛིན་ནས་འདི་ར་རེད། འདི་ར། ར། འདི་ར་རེད། ར། ད་དེང་སང་ཨ་ཅེ་བོད་སྐད་སྐད་ཆ་ནང་ན་འདི་གི་འདི་ད་མཐར་གཏུགས་སོང་ན་ར་སྒྲ་འདི་ཅི་ཡིན། ད་ཐོན་མི་སམ་བྷོ་ཊ་གི་ལྕེ་རྩེ་འདར་བ་དང་གཟི་སོ་བལྟས་ན་དང་མ་ཡི་གེ་འདི་རེད། ཡིན་ད་ངའི་ཁ་སྐད་ནང་ནས་འདི་གི་སྒྲ་གདངས་མེད་གི། ལྕེ་རྩེ་མི་འདར་གི། འོ་སྐད་ན་ར་མ་ཟིག་འཇུག་གི་ཟེར་ན་ར་མ་ཟིག་འཇུག་གི་ཟེར་གི་མེད་གི། འདར་གི་མེད་གི་པ། ཁྱོད་འདར་དགོས་ཀ་འདར་དགོས་ཀ་འོ་ད་འོ་དེ་ཟིག་བཏང་ན་འདར་རྟགས་ཟིག་དེ། ར་ཟིག་བཏང་ན་འདར་རྟགས་ཟིག་འོ་ད་འདར་བཏང་ན་ཁ་ལྕེ་རྩེ་འདར་བ་རེད། ངའི་སྐད་ཆ་ནང་ནས་ཆི་ན་མ་ད་འདང་རྒྱབ་ན་ཟིག་ནོ་ལོ་1300་གི་སྔོན་ཆད་ཐོན་མི་སམ་བྷོ་ཊ་ཟིག་བཤད་ཞིག་དུས་ཆི་ན་འདི་ཡིན་གྱི་ན་ད་ལྕེ་རྩེ་འདར་བ་ཁོ་ཐག་ར་ར། ཀ་ལྕེ་རྩེ་འདར་བ་ཅི་ལ་བཞག་གོ་མོ། ད་དེང་སང་སྐད་ཀྱི་གདངས་འགྱུར་ལྡོག་བྱུང་ནས་ད་ཡུལ་སྐད་ལ་ལ་ནང་ན་ལྕེ་རྩེ་འདར་བ་བྱེད་ཡོད་གི། ངའི་ལྟ་བུ་རོང་སྐད་ཕལ་ཆེ་བ་ནང་ན་འདར་གི་མེད་གི། ང་ལྟ་ན་ཚང་མ་ཡི་གེ་འདི་དག་རེད་ཡ། ཡི་གེ་འདི་དག་ཡི་གེ་འདི་དག་མ་ད་ད་གི་སློབ་གྲོགས་ཆུ་ཁ་ཐང་ན་ཏང་ཡོད་གི། ལྕེ་རྩེ་འདར་གི། ད་ཅི་ར་མ་ཟིག་ཟེར། ཨོ་ཀེ་འདར་དགོས་གི། ཅི་ད་ཅི་གི་ར་མ་དང་མོ་ར་ར་མ་ཟིག་འདར་གི་ཡོད་ད། ཨ་ཁུ། ཁྱེད་ར་ཟེར། ཨོ་ཁྱོད་འདར་གི་མེད་གི་མོ། ཁྱེད་ཅིག་ཏུ་ཟེར། ཨོ་ད་གཙང་མ་འདར་ཐལ། ད་ཧོང་གི་འདར་གི་མེད་གི་ཀ། ད་འདར་མི་འདར་གི་ཚན་ཨ། ཨོ་ཡ་ཡ། ཨོ་ན་ད་ཁྱེད་སྐད་ཆ་གི་ནང་ན་ད་རུང་འདར་དགོས་ནོ་གི་སྒྲ་གདངས་ར་ཡོད་དང་ཟིག་འདར་གི་མེད་ནོ་གི་སྒྲ་གདངས་ར་ཡོད་དང་། ད་ད་ཉ་མཚམས་མཚམས་ན་གཅིག་གི་གཅིག་ཡ་བརྗེ་རེས་གོ་ན་ན་དུ་མོ་དུ་མོ་རེད། ད་འདི་ཡིན་གྱི་ན་སོང་ཨ་ཅི་དེར། ད་འདི་ལྟ་བུར། དེ་གི་ད་ཡི་གེ་འདི་ད་འདི་ཡི་གེ་འདི་བཤད་ཚོ་ཧྲ་འདི་བཤད་ལས་སོང་ན་ད་ཁྱོད་ཡིན་གྱི་ན་རྫ་གི་སྒྲ་གཞུང་ཁྲིད་དེ། ཡི་གེ་འདི་མོ་ཟིག་འདི། ར། ཁྱེད་ཡི་གེ་འདི་ཚང་མ་གི་ཤེས་གི་འདི་ཤ་ཟིག་དགོས་ཀ་ར། ཤ་ཟིག་འདི་དུ་ཧོ། ཨོ་ད་ཁ་ཟེར་ལོག་གོ་གི་ར། ད་འདི་ད་ཡིན་འཇོག་ཧྲ་རེད། ད་འདི་རྫ་གི་ཨ་ཆུ་རྫ་གི་བཤད། དེ་ད་ར་ཡོད་གི་འདི། ར་འདི། ད་ཁི་ཆོ་ཡིག་གཟུགས་ཧ་ནི་ཁྱད་ཆོས་འདྲ་མོ་ཡིན་ནི་འདི། ཅི་ཙི་འདི་ཀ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 ི་འདི་འདི་ཅི་ཙི་འོག་མ་ཡིན་ནོ་དང་། འདི་ཡང་ཅི་རྒྱལ་སྤྱི་སྒྲ་རྟགས་གི་ཡི་གེ་རེད། ད་འདི་ཏྲ་ཁྲ་ཧྲ་ར། ད་ཐན་འཇུག་ཅི། ཐན་འཇུག་དགོས། དེ་ནས་ཡིན་གྱི་ན། ད་འུ་ཆོ་གཅིག་གི་རྩེ་མོ་ཡིན་གྱི་ན་སྟེང་བུ་ཐ་མདུན་བུ་ཐ་འོག་བུ་ཐ་འདི། ད་གང་ཐོན་སྟངས་ཟིག་ཟེར་ན་འདི་ཐོན་སྟངས་ཟིག་འདི། ད་དགེ་འདུན་ཆོས་འཕེལ་གི་ར་སྐད་ཆ་དེ་ག་བཤད་ཡོད་གི། ཅུ་ཞིག་གི་དཀའ་མོ་དཀའ་མོ་རེད། སྒྲ་གདངས་འདི་ཡིན་གྱི་ན་ཞིབ་འཇུག་བྱེད་ཅུ་ཞིག་གི་དཀའ་གི། དཀའ་ནོ་ཆི་ཟེར་ན་མྱི་ལ་ལ་ཞིག་གི་ཡིན་གྱི་ན་སྒྲ་གི་ཁྱད་པར་དུ། ཅི་ག་བཟུང་ན་ཧ་གོ་འཇུག་ཨོ་འདི་ཡོད་གི། འདི་ཁྱད་པར་འདི་ཡོད་གི་ཟེར་ཁིར་གི་ཡིན་གྱི་ན་ཐག་ཚེ་ཐག་གི་གཅོད་ཐུབ་གི། མྱི་ལ་ལ་ཟིག་གི་ཐག་གི་གཅོད་མི་ཐུབ་གི། ད་ང་ལྟ་བུ་མཚོན་གྱི་ན་ཐག་གི་ཕལ་ཆེར་གཅོད་མི་ཐུབ་གི། ལ་ཆེའུ་ཆེའུ་གཅོད་ཐུབ་ནི་རེད། དེ་གི་སྒྲ་གི་ཁྱད་པར་ཅུང་ཙམ་ཁྱད་པར་བོ་དེ་ཡིན་གྱི་ན་གཅོད་མི་ཐུབ་གི། དེ་གི་ད་དགེ་འདུན་ཆོས་འཕེལ་གི་ཡིན་གྱི་ན། སྐྱེས་ནས་ཙི་གེ་ཟིག་འགོར་གོ་ནོ་ར། སྒྲ་གི་ཁྱད་པར་ཡར་མར་འཇུག་གོ་ནོ་ཚང་མ་ཅིག་ཤེས་དགོས་གི་དེ་ག་གསུངས་གི་ར། ད་ཅིག་ཤེས་དཀའ་གི། ད་གི་ལྕེ་རྩེ་བུ་ཚ་ཚར་ཐ་ལྕེ་ངས་མ་ཐོན་ཟིག་ད་འདི་གི་འདི་ཡིན་གྱི་ན་ལྕེ་གི་ལོ་མ་དེ་ཟིག་འདི་རྒྱ་ཡིག་ག་ཧྲི་ཡིན་ད་མཐར་སྦྱར་བཏང་ཟིག་འདི། ལྕེ་གི་ལོ་མ། ད་ལྕེ་ངས་ཅིག་མ་ཐོན་ནོ། ལྕེ་རྩེ་གི་ལྷ་ར་ཅིག་འཇའ་སོང་ནོ་མཚམས་དེ་རེད། ད་འདི་ལས་འཕྲད་པའི་ཡི་གེ་གང་རེད་ཟེར་ན། ལྕེ་ལོ་མས་འཕྲད་པའི་ཡི་གེ་གང་རེད་ཟེར་ན་ཨ་ཅེ། ད་ལྕེ་ལོ་མ་ཟེར་བཏང་ན་ཆོག་ལྕེ་ལོ་མ་ལས་སྐྱེས་པའི་ཡི་གེ་གང་རེད་ཟེར་ན། ད་འུ་ཆོས་འདི་གཅིག་འབྲི། ཅིག་དགོས་སེམས་ད་ཆུང་ག་ད། དགོས་སེམས་ཅིག་ཆུང་། ལྕེ་ལོ་མ་འཕྲད་པ་ཡི་གེ་ཁུར་གི་རྒྱལ་སྤྱི་སྒྲ་རྟགས་བྲིས་ན་འདི་དག་ཧོར་ཅིག་ཟ་གི་ཅིག་ལྟོས་ར། འདི་དག་ཧོར་འདི། འདི་ངས་ཅིག་འདི། ད་ཅིག་བཤད་ཤོད་ན། ཁྲ། ཁྲ། ཅ། ཆ། ཆ། ཤ། ཤ་མ་རེད། ཤ་ན་ཅི་དེ་ར། ཡེ་ར་ད་ཀ་བ་སོང་ད་དང་ལྕེ་ངས་ཐོན་ཐག་ཟ་མོ། ལྕེ་རྩེ་ནས་ཅིག་ཚིག་ཧ་ར་འཇུག་ལྕེ་ངས་ཅིག་ཐོན་གི་མ་འཇུག་ག་ཅི་ཅིག་ལོག་ད། ཨོ། ཡོང་གི་གོ། ཅ། ཅ། ཆ། ཅ། ཆ། འདི་ཅ་རེད། ཅ། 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 ད་གཅིག་ཆ་རེད། ཆ། ཆ། ཡི་གེ་འདི་འགྲོ། ད་ཤ་རེད། ཡི་གེ་འདི་ད་ཅི་རྒྱལ་སྤྱི་སྒྲ་རྟགས་བྲིས་ན་རྒྱལ་སྤྱི་སྒྲ་རྟགས་ཡི་གེ་འདི་ཆོ་ད་ཡིན་གྱི་ན་ཁི་ལྕེ་ལོ་མེད། ད་གང་ལྟ་བུ་ན་དབྱིན་ཇི་ཁི་ཅི་དབྱིན་ཇི་གི་བཤད་གོ་གོ་ཟེར་ན་འདི་གི་སྒྲ་རེད་དུ། ད་ཨ་ཅི་པའི་ཆ་བུ་སོང་ནི་རེད། འདི་གི་སྒྲ་གདངས་འདི་ཅི་ལོག་ད། ཆ་ཡིན་ན་མ་རེད་ཡ་ད། ཆ། ཆ་ཡིན་ན། ཨ་ལ་ཆ་ཡིན་ན་ཟེར་གོ་ན། ཆ། ཆ་འདི་ད་ཡི་གེ་འདི་རེད་འདི། འདི་གི་སྒྲ་གདངས་ད་འདི་ཆ། ཆ། དེ་ནས། ཆེ་ཡེར་ཟིག་ཨོ་ཤོག་ཉ་ཆེ་ཡེར་ཟིག་བ། ཆེ་ཡེར། དེ་ནས་ཀན་པའི་ནོ་ཉ་ཚུགས་ག་ཆེ་ཡེར་ཟིག་ག་ཆེ་ཡེར་ཟིག་ནོ་དེ་རེད་དེ་ཆེ་ཡེར་ཟིག་ཟེར་གི་མེད་ཀ་ཆེ་ཡེར་ཟིག་ཏྲ་ཡང་མ་ར་ད་ཅིག་ཀ་ར་དང་ཏྲ་གི་ད་དེ་མ་ར། ཅི་ཙི་གི་དེ་ཡེར་ཟིག་ཟེར་གི་མེད་ཀ་ད། ད་ཁུ་ཤེས་ཁྱོད་ཆི་ཟེར་ན་ཁུ་ད་ཡི་གེ་སྒྲ་གདངས་འདི་འདི་ར་ད་ཅི་ད་ཅིག་ཆེ་ཡེར་ཟིག་ནོ་ཆ་ཡེ་ན་ཟིག་ནོ་དེ་ད་ཤི་ཡེར་ཟིག་ཤི། I'm sure ཟེར་གོ་ག་ཁྱེད། Sure ཟེར་གོ་ག་ཤི་གི་ཐག་གི་ཆོད་ནི sure ཟེར་འདི་མོ་ཟེར་གོ་ག sure། Sure ཟེར། ཤི། དེ་རེད་དེ་ཟེར་གོ། དེ་ན་ད་འདི་ཨ་ཅི་བོད་ཀྱི་སྐད་ཆ་ན་མེད་ད། ཨ་ཅི་ཚང་མ་གི་འདི་སྒྲ་གདངས་འདི་ར་ཆ་གཉིས་ཀ་ནོར་སོང་ནི། འདི་དག་ད་ཨ་ཅི་ད་ཙི་གེ་དེ་ནས་ཡོང་རྒྱུ་རེད་འདི། སྒྲ་གདངས་འདི། འདི་ཆ་རེད། འདི་ཆ་རེད། ཧྲ། ཅ། ཅ། ཆ། ཧྲ། ད་དབྱིན་ཇི་སྐད་ཀྱི་ནང་ན་ཡོད་གི། ཨ་ཅི་བོད་སྐད་ཀྱི་ནང་ན་ད་ང་མེད་གི་དེ་ཟེར་གོ། ད་ཆི་ཡར་ཟེར་ན་ཆོག་ཆི་ཟེར། ཡི་གེ་ཨ་ཅི་ད་ཅི་ལོ། ཅ་ཆ་ཧྲ། དེ་མ་ཀྲ། ད་འདི་ཅི་བོད་ཡིག་གི་ཆི་མཚོན་རྒྱུ་མི་ཤེས། ཀྲ། ཁྲ། ཧྲ། འདི་ལྟ་བུར། ཡ་ཁྱོད་མ་ཟེར་སོང་།